ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་དཔེ་མཛོད་ཁང་གི་ཚན་རིག་སྡེ་ཚན་གྱིས་གོ་སྒྲིག་ཞུས་པའི་ཨ་ནི་གཟའ་མིག་དམར་འཆར་ཅན་གྱི་ཨ་ནི་ཚན་རིག་འཛིན་གྲྭ་ཐད་གཏོང་འདི་ལ་འཚམས་འདྲི་ཞུ། ང་རང་མིང་ལ་པད་མ་སྒྲོལ་དཀར་ཡིན། ཨ་ནི་དེ་རིང་གི་བརྗོད་གཞི་འདི་ཨ་ནི་ག་རེ་ཆགས་འདུག་ལབ་ན། ད་ང་ཚོ་གི་རྒྱུན་དུ་རང་ཤེས་བསྡད་རྒྱུ་ཅིག་ད་འདི་འདྲ་ཞིག་ཆགས་འདུག་ཨ་ནི་རྣམ་པ་ཚོས་མཁྱེན་བསྡད་མཁན་ཚོའི་ཆེད་དུ་ཨ་ནི་ད་བསྐྱར་སྦྱོང་ཅིག་བྱས། ཨ་ནི་མ་མཁྱེན་མཁན་དེ་ཚོའི་ཆེད་དུ་ད་ག་ལབ་ད་ཤེས་བྱ་གསར་པ་འདྲ་ཞིག་ཆགས་ཀྱི་ཡོད་རེད་ངས་དྲན་གྱི་འདུག་ཨ་ནི་དང་ཤོས་འདི་ལ་ང་ཚོ་གི་ཕྲ་ཕུང་རྣམ་གཞག་ལབ་ནི་ར། ཡིན་ནའི་ད་ཕྲ་ཕུང་རྣམ་གཞག་འདི་ད་ག་འདྲ་བྱས་ནས་ཐོབ་ཡོད་མེད་འདི་དང་ཤོས་འདི་ཕྲ་ཕུང་གོ་དགོས་ར། ད་ཕྲ་ཕུང་འདི་ཐོག་མ་སུས་རྙེད་ལབ་ན། ད་ཕྲ་ཕུང་ཟེར་ནི་ད་མིང་འདོགས་མཁན་ཅིག་ཡོད་ར། འདི་སུ་ཆགས་འདུག་ལབ་ན་རོ་བོཊ་ཧུག་ཁོ་རང་གིས་1665ལ་ད་ག་རེ་ཁོ་རང་གིས་ཕྲ་མཐོང་ཆེ་ཤོས་བཟོས། ཨ་ནི་ཕྲ་མཐོང་ཆེ་ཤོས་འདི་ཨ་ནི་འོག་ལ་ཨ་ནི་སྦས་ཤིང་རྙིང་པ་ཞིག་བལྟས་བྱས། ཨ་ནི་ཁོ་རང་གིས་ཨ་ནི་ག་ལབ་དེ་ཡེ་ཤུ་གི་གྲྭ་པ་གི་ཤ་དེ་འདྲ་འདྲ་བོ་ཆུང་ཆུང་དེ་འདྲ་མཐོང་དུས་ཙམ་ལ་ཨ་ནི་མིང་ཙམ་ཅིག་ད་དབྱིབས་དེ་ད་བཟོ་དབྱིབས་དེ་འདྲ་འདྲ་བོ་ཞུ་དུས་ཙམ་ལ་ཨ་ནི་མིང་ཙམ་ཅིག་ད་སེལ་ལབ་ནས་བཏགས་བཞག་པ་རེད། དེ་མ་གཏོགས་གཞན་པ་ཡང་དེ་གི་བྱ་བ་ག་རེ་བྱེད་ཡོད་པ་དང་དེ་འདྲ་དེ་འདྲ་ཁོ་རང་གིས་གསལ་པོ་ཤེས་ཡོད་མ་རེད། ཨ་ནི་དེ་བྱས་ནས་ད་སེལ་ལབ་ནས་མིང་ཐོག་མ་དེ་ཨ་ནི་བཏགས་མཁན་དེ་ཨ་ནི་རོ་བོཊ་ཧུག་ཁོ་རང་ཆགས་ཡོད་རེད། ད་འདི་ལ་ང་ཚོ་གི་ང་ཚོ་རང་རེ་བོད་ཁ་བ་ལྗོངས་ཀྱི་ད་ལོ་ཙཱ་བ་ཚོ་གི་ཨ་ནི་ད་ག་རེ་སེལ་ལབ་འདི་ཕྲ་ཕུང་ལབ་ཅིག་ལ་འདི་འདྲས་ཅིག་ད་ག་ལབ་མིང་བསྒྱུར་ཐ་སྙད་འདི་འདྲས་ཅིག་བཏགས་བཞག་པ་རེད། དོན་ཚན་ག་རེ་ཟེར་དེ་རྒྱུ་མཚན་མང་པོ་ཅིག་ལ་བལྟས་བྱས་ཨ་ནི་ཕྲ་ཕུང་ལབ་ནས་མིང་བཏགས་པ་ཞིག་རེད། དེ་ནང་བཞིན་གྱི་རོ་བོཊ་ཧུག་ཁོ་རང་ཆ་བཞག་ཡོད་ན་ཨ་ནི་རི་མོ་ཡག་པོ་དཔེ་བྱས། རི་མོ་ཤིན་ཏུ་ཡག་པོ་བྱས། ཨ་ནི་ཁོ་རང་གི་ཕྲ་མཐོང་ཆེ་ཤོས་འོག་ལ་ཨ་ནི་ཕྲ་ཕུང་ད་ཕྲ་ཕུང་མཐོང་ཡོད་རེད། དེ་མ་ཟད་ད་དུང་ཁོ་རང་གིས་ཨ་ནི་གཞན་པ་རི་མོ་དེ་འདྲས་མང་པོ་ཞིག་བྲིས་ཡོད་རེད། ཨ་ནི་དཔེར་ན་ཆ་བཞག་ན་ཁྱི་ཤིག་དང་ནི་དེ་ད་འབུ་མང་པོ་ཅིག་ཡོད། རི་མོ་དེ་ཚོ་ཁོ་རང་ཕྲ་མཐོང་ཆེ་ཤོས་ལ་མཐོང་རྒྱུ་དེ་ཨ་ནི་ཁོ་རང་གིས་རི་མོ་བཀོད་རྒྱག་བཞག་ཡོད་རེད། དེ་འདྲས་ཀྱི་དེབ་ཅིག་ད་མའི་ཀྲོ་གྷ་ར་ཕི་ཡ་ལབ་ཅིག་ཡོད་རེད། དེ་ནང་ལོགས་ལ་ཨ་ནི་ཁོ་རང་གིས་ད་ཁོ་རང་གི་ལག་པས་བྲིས་བཞག་རྒྱུ་རི་མོ་དེ་འདྲ་ཡོད་ར། འོ་དེ་འདྲ་མང་པོ་ཞིག་འདི་ནང་ལོགས་ལ་བཏོན་བྱས་དེ་ཁ་ཤས་བཞག་དེ་འདྲས་ཀྱི་དེབ་ཅིག་ཁོ་རང་གིས་བཏོན་ཡོད་རེད། ད་འདི་དེབ་འདི་མའི་ཀྲོ་གྷ་ར་ཕི་ཡ་ལབ་འདི་བལྟས་བྱས་ཨ་ནི་ཁ་རེ་འདི་བལྟས་བྱས་ཨ་ནི་ཡིད་སྨོན་སྐྱེས། ཨ་ནི་ཁ་རེ་སེམས་ཤུགས་རེ་འཕར་བྱས་ནེ་ཐར་ལེན་ལ་བཞུགས་མཁན་གྱི་ཨ་ནི་ཨན་ཊོན་ཝན་ལེ་ཝན་ཧུག་ཁོ་རང་གིས་ཨ་ནི་དེབ་འདི་བལྟས་བྱས་ཨ་ནི་སེམས་ཤུགས་སྐྱེས། ཁོ་རང་གིས་སྔར་ཕྲ་མཐོང་ཆེ་ཤོས་དེ་འདྲ་བཟོས་ར། འདི་སྔར་ལས་ད་ཡར་རྒྱས་བཏང་དགོས་དེ་འདྲ་བཏང་། ཨ་ནི་ཁོ་རང་གིས་ག་རེ་བལྟས་པ་ལབ་ན། ཨ་ནི་ཁོ་རང་གིས་ཆ་བཞག་ཡོད་ན་ཁོ་རང་གིས་འཁྱིལ་ཆུ་དེ་འདྲ་ནི་ག་རེ་ཆུ་དེ་འདྲ་ཁ་ཤས་ཅིག་ལེན་བྱས། ཨ་ནི་ཆུ་དེ་ཅིག་ལེན། ཨ་ནི་དེ་ལ་མ་ཨ་ནི་ཕྲ་མཐོང་ཆེ་ཤོས་འོག་ལ་བལྟས་པའི་སྐབས་ལ་ཁོ་རང་གིས་ཨ་ནི་ག་ལབ་ད་པྲོ་ཊིས་ཀྱི་པྲོ་ཊིས་ལབ་ནི་རེད་ཨིན་སྐད་ཐོག་ནས། འདི་འདྲས་ཀྱི་ཨ་ནི་ག་ལབ་ད་སྐྱེ་དངོས་དེ་མང་པོ་ཞིག་ཁོ་རང་གིས་མཐོང་ཡོད་རེད། དེ་མ་ཟད་ཁོ་རང་གིས་རང་ཉིད་ཀྱི་ཁམས་དཀར་ཡང་ཨ་ནི་ཕྲ་མཐོང་ཆེ་ཤོས་འོག་ལ་བལྟས་པའི་སྐབས་ལ་ཁོ་རང་གིས་ཨ་ནི་བལྟས་པའི་སྐབས་ལ་འདི་འདྲའི་ཆུང་ཆུང་ཅིག་ད་སྲོག་ཡོད་པའི་རྣམ་པ་ཞིག་འདུག་ལབ་ནས་ཁོ་རང་གིས་མཐོང་རེད། བྱས་ཙང་ད་རོ་བོཊ་ཧུག་ཁོ་རང་གིས་ཆ་བཞག་ཡོད་ན་ཨ་ནི་ཕྲ་ཕུང་ཐོག་མ་དེ་ཁོ་རང་མཐོང་རེད། ནས་ཁོ་རང་གིས་མཐོང་རྒྱུ་དེ་ཨ་ནི་ག་རེ་ཚད་མེད་ག་རེ་ད་ལི་ཝིང་སེལ་དེ་མ་རེད་བ། ཁོ་རང་གིས་དེ་ཚེ་སྲོག་མེད་པའི་སེལ་དེ་ཐོག་མ་མཐོང་མཁན་དེ་རོ་བོཊ་ཧུག་ཁོ་རང་བྱས། ཨ་ནི་ཚེ་སྲོག་ཡོད་པའི་ཐོག་མ་མཐོང་མཁན་དེ་ཨ་ནི་ལེ་ཝན་ཧུག་ཁོ་རང་ཆགས་ཀྱི་ཡོད་རེད། ཁོ་རང་གིས་ག་དུས་ད་འདི་བྱས་པ་ལབ་ན་ཨ་ནི་1674སྐབས་ལ་ལེ་ཝན་ཧུག་གིས་འདི་འདྲ་བྱས་རེད། འདི་བྱས་ལ་ཨ་ནི་1830གི་ཡས་མས་དེ་འདྲ་ཅིག་ལ་ཨ་ནི་འཇར་མན་ལ་གནས་སྡོད་བྱེད་མཁན་གྱི་ཨ་ནི་རྩི་ཤིང་རིག་པ་བ་མེ་ཐིའུ་ཤི་ཀླེ་ཌེན། མེ་ཐིའུ་ཤི་ཀླེ་ཌེན་ཁོ་རང་གིས་ཨ་ནི་བརྟག་དཔྱད་དེ་འདྲ་མང་པོ་བྱས་བྱས། བརྟག་དཔྱད་དེ་འདྲ་མང་པོ་བྱས་བྱས་ཁོ་རང་གིས་ག་རེ་ལབ་ཐུབ་ཀྱི་ཡོད་ལབ་ན། ཨ་ནི་ཁོ་རང་གིས་ད་རྩི་ཤིང་ཐམས་ཅད་ཀྱི་ཨ་ནི་རྩི་ཤིང་ཐམས་ཅད་དེ་ཨ་ནི་ག་རེ་ཕྲ་ཕུང་གིས་གྲུབ་པ་ཞིག་རེད་ཤག་ལབ་ནས་ཁོ་རང་གིས་དེ་འདྲ་སྟོན་ཆགས་རེད། དེ་ནང་བཞིན་གྱི་ཡང་འཇར་མ་ནི་ལ་རང་གནས་སྡོད་བྱེད་མཁན་གྱི་ཨ་ནི་ཤི་ཀོན་ཁོ་རང་གིས་ཁོ་རང་འདི་ག་རེ་ལབ་ན་སེམས་ཅན་རིག་པ་བ་རེད། སེམས་ཅན་རིག་པ་བ་བྱས་ཁོ་རང་གིས་ཨ་ནི་ག་རེ་ད་ཁོ་རང་གིས་ད་རང་ཉིད་ཀྱི་བརྟག་དཔྱད་དེ་འདྲ་བྱས་བྱས་ཨ་ནི་མཐར་ག་རེ་སྟོན་ཐུབ་ལབ་ན། ཨ་ནི་སེམས་ཅན་ཐམས་ཅད་སེམས་ཅན་ཚང་མ་ད་སེམས་ཅན་ཚང་མ་ལ་ཨ་ནི་ཕྲ་ཕུང་འདུག་ཨ་ནི་སེམས་ཅན་ཚང་མ་འདི་ཕྲ་ཕུང་གིས་གྲུབ་པ་ཞིག་རེད་ཤག་ལབ་ནས་འདི་ཁོ་རང་ཚོས་བཏོན་རེད། ད་ཁོ་གཉིས་ཀྱི་དུས་བྱས་འདི་ད་ཁོ་ཚོས་ཀྱི་བཏོན་བཞག་བརྟག་དཔྱད་བྱས་བྱས་བཏོན་བཞག་རྒྱུ་འདི་ནས་མ་ཨ་ནི་ག་ལེ་ག་ལེ་ད་འདི་ནས་མ་ད་ ཚན་རིག་པ་གཞན་པ་གིས་སྣོན་པ་རྒྱག་གི་རྒྱག་གི་བྱས་ནི་ད་ང་ཚོ་གི་cell theory ལབ་ནས་ཡོད་ར། ཕྲ་ཕུང་གི་རྣམ་གཞག་ལབ་ཡ་དེ་ཆགས་པ་རེད། ཕྲ་ཕུང་གི་རྣམ་གཞག་དེ་ལ་དོན་ཚན་གསུམ་ཡོད་རེད། དང་པོ་དེ་ལ་ཚེ་སྲོག་ཐམས་ཅད་ཕྲ་ཕུང་གཅིག་ཡང་ན་ཕྲ་ཕུང་གཅིག་ལས་མང་བ་གིས་བསྡུས་པ་ཞིག་རེད་ལབ། ཨ་ནི་གཉིས་པ་དེ་སྐྱེ་ལྡན་གྱི་རྩོམ་གཞི་མཐར་ཐུག་ཞིག་ཡིན་པ་ར། ད་ག་ལོར་ད་སྐྱེ་ལྡན་གྱི་རྩོམ་གཞི་མཐར་ཐུག་ཅིག་ཡིན་པ། Basic unit of life འོ་དེ་བྱས། ཨ་ནི་གསུམ་པ་དེ་ཨ་ནི་ཕྲ་ཕུང་ཐམས་ཅད་ཕྲ་ཕུང་གཞན་ལས་བྱུང་བ་ཞིག་ད་ཕྲ་ཕུང་ཐམས་ཅད་དེ་ག་རེ་ལབ་ན་སྔོན་ལ་གནས་བསྡད་མཁན་གྱི་ཕྲ་ཕུང་གཅིག་ནས་རང་བྱུང་གི་ཡོད་པ་ཅིག་དེ་འདྲས་ཅིག་དེ་དོན་ཚན་གསུམ་དེ་ལ་ཨ་ནི་ག་རེ་ལབ་ཡོད་ལབ་ན་རྡོག་རྡོག་ལ་ཨ་ནི་ཕྲ་ཕུང་གི་རྣམ་གཞག་ལབ་ནི་དེ་འདྲས་ཅིག་ད་ཕྲ་ཕུང་གི་རྣམ་གཞག་དེ་གི་བརྒྱུད་ནས་ང་ཚོ་ག་རེ་ཤེས་ཐུབ་ཡོད་ལབ་ན་ཨ་ནི་སྐྱེ་ལྡན་དང་ཕྲ་ཕུང་གི་བར་ལ་འབྲེལ་བ་ག་འདྲས་ཅིག་ཡོད་མེད་དེ་ང་ཚོ་གི་འདི་རྣམ་གཞག་འདི་འདྲའི་བརྒྱུད་ནས་ཨ་ནི་ང་རང་ཚོ་གིས་ཤེས་ཐུབ་ཀྱི་ཡོད་རེད། ད་ང་ཚོ་གི་གཉིས་པ་འདི་ཨ་ནི་ཕྲ་ཕུང་ཚད་འཇལ་དང་ཕྲ་མཐོང་ཆེ་ཤེལ་ལབ་ར། ད་ང་ཚོ་གི་ཕྲ་ཕུང་འདི་ཤིན་ཏུ་བའི་ད་མིང་ཁོ་རང་གི་ད་ཕྲ་བའི་ཕུང་པོ་ལབ་ར་ཡ། ཕྲ་བའི་ཕུང་པོ་འདི་ཨ་ནི་ཕྲ་ཕུང་འདི་ག་ཚོད་ཀྱི་ཆུང་ཆུང་ཡོད་ན་ཡང་ཁོ་རང་འདི་ཨ་ནི་ཚད་འཇལ་ཐུབ་ཡ་ཅིག་ཡོད་རེད། དཔེ་ཆ་བཞག་ན་ད་མི་ཊར་1་འདི་ཨ་ནི་ཐེར་འབུམ་1་ལ་དུམ་བུ་འདི་འདྲའི་མང་པོ་ཅིག་ལ་བཏང་བ་ཡིན་ན་ཨ་ནི་དུམ་བུ་ཐེར་འབུམ་1་ནས་མར་ཨ་ནི་དུམ་བུ་གཅིག་འདི་གཞི་ནས་ད་ག་རེ་ཆགས་ཡོད་རེད། ད་དུམ་བུ་གཅིག་འདི་ཆ་བཞག་ན་དཔེ་ཆ་བཞག་ན་དེ་ལ་ཆ་བཞག་ན་ཞག་ལབ་འདྲ། ང་ཚོ་གི་ལི་པིད་ལབ་ཡོད་པ་ཞག་རྩི། འོ་འདི་བྱས། ད་འདི་ལས་ཆུང་བ་ད། ནེ་ནོ་མི་ཊར་ཆུང་བ་ལས་ནེ་ནོ་མི་ཊར་1་ལས་ཆུང་བ། ག་རེ། གཅིག་ལས་ཆུང་བ་འདི་ཚོ་ལ་ཨ་ནི་ང་ཚོ་གི་ཚད་གཞི་འདི་ལ་ཨེང་སི་ཊོམ་ལབ་ལབ་སྲོལ་ཞིག་འདུག་ཨ་ནི་ཨེང་སི་ཊོམ་ལ་ཆ་བཞག་ཡོད་ན། ད་ཨེ་ཊམ་འདི་ཚོ་ཡིན་ཤག་ར། ད་ཁོ་རང་ཆུང་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་ར། ཨ་ནི་འདི་བྱས་ལ་ནེ་ནོ་མི་ཊར་1་གི་ཚད་གཞི་འདི་ལ་ཞག་བྱས་ཞག་རྩི་ད། འདི་བྱས་ལ་ནེ་ནོ་མི་ཊར་ག་རེ་ནེ་ནོ་མི་ཊར་3་དང་10་གི་བར་དེ་ལ་ཡོད་རྒྱུ་འདི་ཨ་ནི་སྤྲི་དཀར་ར། ང་ཚོ་གི་པྲོ་ཊིན་ལ་ཡོད་ར། པྲོ་ཊིན་འདི་ག་རེ་གི་ཅིག་རེད། ཞག་དེ་ཚོའི་དུས་བྱས་ཆགས་ཡོད་ར། ཨ་ནི་དེ་ནང་བཞིན་གྱི་ང་ཚོ་གི་ཨ་ནི་ནེ་ནོ་མི་ཊར་100། ནེ་ནོ་མི་ཊར་100་གི་ཚད་གཞི་ལ་ཡོད་འདི་ཨ་ནི་གཉན་སྲིན་བྱས། གཉན་སྲིན་ལབ་ན་བྷའི་ར་སི་ར། ཨ་ནི་འདི་བྱས་ལ་ནུས་སྐྱེད་དབང་ཕྲ། ནུས་སྐྱེད་དབང་ཕྲ་འདི་ཨ་ནི་ང་ཚོ་གི་ནུས་པ་བསྐྲུན་སའི་གི་དབང་ཕྲ་ཅིག་ཡོད་པ་ང་ཚོ། འོ་དེ་ཨ་ནི་ག་རེ། ཚད་གཞི་100་དང་100་ལས་ལྷག་པ་དེ་འདྲ་ཅིག་ད་གང་ཅི་གང་ལྟར་རེད། ད་དེ་འདྲ་ཅིག་ནི་ཡིན་ནའི་ད་ང་ཚོ་དེ་ལ་ཚད་གཞི་སྟོན་བཞག་རྒྱུ་འདི་ཨ་ནི་ག་ལ་ད་སྤྱི་ཡོངས་ཀྱི་ཚད་གཞི་འདྲ་བོ་ཞིག་རེད། ང་ཚོ་མི་ཆ་བཞག་ཡིན་ན་ཁ་ཤས་རིང་པོ་ཡོད་རེད། ཁ་ཤས་ཐུང་ཐུང་ཡོད་རེད་ར། ད་བཟོ་ལྟ་འདྲ་མི་འདྲ་ག་ལ་ད་ཚད་འདི་འདྲ་མི་འདྲ་ཡོང་གི་ར། འོ་དེ་འདྲ་ཞིག་གི་ཨ་ནི་ཕྲ་ཕུང་ལ་ཆ་བཞག་ཡིན་ན་ཡང་ཨ་ནི་ཚད་མ་འདྲ་མང་པོ་ཡོད་རེད། ད་ལྟ་འདི་སྟོན་བཞག་རྒྱུ་འདི་ཨ་ནི་ཆ་སྙོམས་ཀྱི་ད་ཅིག་སྟོན་བཞག་རྒྱུ་ཅིག་རེད། ཨ་ནི་ད་ང་ཚོ་གི་འདི་ལ་ཁ་ལོ་མེ་ཁྲོ་མི་ཊར་1་ལ་གནས་བསྡད་པ་འདི་ཨ་ནི་བེག་ཊི་རི་ཡ་བྱས། བེག་ཊི་རི་ཡ་འདི་བྱས་ལ་ཨ་ནི་ཁ་ས་ཨ་ནི་ང་ཚོ་གི་ཉིང་འདྲེས་དང་ཉིང་འདྲེས་ཀྱི་ཁ་ས་འདི་རྩི་ཤིང་། བེག་ཊི་རི་ཡ་འདི་ཨ་ནི་ཉིང་འདྲེས་ཆགས་ཀྱི་ཡོད་ར། ཨ་ནི་འདི་བྱས་ལ་ང་ཚོ་གི་ཨ་ནི་རྩི་ཤིང་དང་སེམས་ཅན་གྱི་ཕྲ་ཕུང་འདི་བྱས། ཨ་ནི་ང་ཚོ་གི་སེམས་ཅན་གྱི་ཕྲ་ཕུང་ལ་ཆ་བཞག་ཡོད་ན་ཡང་ཁ་ཤས་དེ་ནར་སེལ་སི་འདྲ་བོ་ཅིག་ན་དཔེ་རིང་པོ་དེ་འདྲའི་ཡོང་གི་ཡོད། ད་བཟོ་ལྟ་ག་ལ་ད་བཟོ་དབྱིབས་འདྲ་མི་འདྲ་ཡོད་ར། ད་རིང་ཐུང་ཚད་གཞི་དེ་ལོགས་ཀ་དེ་འདྲ་ཡོད། ད་དེ་ལ་དེ་ཨ་ནི་སྤྱི་ཡོངས་ཀྱི་ཞིག་སྟོན་གྱི་ཡོད་རེད། འདི་བྱས་ལ་ཨ་ནི་ང་ཚོ་གི་མི་གི་སྒོ་ང་། ཨ་ནི་འདི་བྱས་ལ་ཨ་ནི་སྦལ་པའི་སྒོ་ང་། སྦལ་པའི་སྒོ་ང་འདི་མེ་ཁྲོ་མི་ཊར་1་གི་ཚད་གཞི་དེ་འདྲ་ཞིག་འདུག་འདི་བྱས་ལ་ཨ་ནི་བྱ་མོའི་སྒོ་ང་། བྱ་མོའི་སྒོ་ང་འདི་ལྟ་བས་ན་ཨ་ནི་མེ་ཁྲོ་མི་ཊར་14་འདྲ་བོ་དེ་འདྲ་དཀྱིལ་ལ་ལྷག་གི་འདུག་དེ་ག་ནང་བཞིན་གྱི་ད་འདི་ལས་ཆེ་གི་ཨ་ནི་བྱ་ཆེན་ག་རེ་རྔ་མོང་བྱ་ཆེན་ལབ་ར། ཨོ་སི་ཊི་རིཆ་འདི་གི་སྒོ་ང་འདི་ད་སེལ་ནང་ལོགས་ཆེ་ཤོས་འདི་ཨ་ནི་ཁོ་རང་ཆགས་བསྡད་ཡོད་ལབ་སྟོན་གྱི་ཡོད་ར། འདི་བྱས་ལ་ད་ང་ཚོ་གི་ད་བུ་མོའི་དར་མ་ཅིག་སྟོན་ཡོད་ན་དེ་འདྲ་བྱས། ད་ཚད་གཞི་འདྲ་མི་འདྲ་ད་ཚད་གཞི་གི་རིམ་པ་འདྲ་བོ་ཞིག་དེ་འདྲ་བྱས། ད་ང་ཚོ་གི་ཕྲ་ཕུང་དེ་ཨ་ནི་ང་རང་ཚོ་གི་ག་རེ་གི་མཐོང་ཐུབ་ཡོད་ལབ་ན་ཕྲ་མཐོང་ཆེ་ཤེལ་བེད་སྤྱོད་བྱས་ཤིག་མཐོང་གི་ཡོད་ར། ཨ་ནི་ཕྲ་མཐོང་ཆེ་ཤེལ་ལ་ཁྱད་ཆོས་གཉིས་ཡིན་གཅིག་མིན་གཅིག་ཚང་དགོས་ཡོད་རེད། གཅིག་དེ་ཚགས་བྱས། གཅིག་དེ་ཨ་ནི་ཁ་ས་དེ་ཆེ་ཨ་ལས་ད་དེ་ལ་ཆེར་སྐྱེད་ལབ་ར། ཆེར་སྐྱེད། ཆེར་སྐྱེད་ལབ་དེ་བྱས། ཚགས་ལབ་དེ་ག་རེ་ལབ་ན་ག་ཚོད་ཀྱི་གསལ་པོ་སྟོན་མ་ཐུབ་དེ་ར། འདི་གི་ཨ་ནི་ནུས་པ་དེ་ལ་ཤུགས་དེ་ལ་ཨ་ནི་ཚགས་བྱས། ཨ་ནི་ཆེར་སྐྱེད་ཟེར་བ་ཡིན་ན་དངོས་ཡོད་ཀྱི་ད་ཕྲ་ཕུང་འདྲ་བོ་བྱས་ན་ག་རེ་ཡིན་ན་དངོས་ཡོད་ཀྱི་ཁོ་རང་གི་ཆེ་ཤེལ་དང་ཨ་ནི་ག་རེ་དེ་ཕྲ་མཐོང་ཆེ་ཤེལ་ལ་མཐོང་བའི་གི་ཕྲ་རིས་དང་དེ་ག་རེ་ཡིན་ན་ད་འདི་གི་འདི་གཉིས་ཀྱི་བར་གྱི་ཨ་ནི་ཆེ་ཤེལ་འདི་གི་ ད་བསྡུར་ཚད་ར། རེ་ཤོ་འདི་ལ་ཨ་ནི་ག་རེ་ལབ་ཡོད་ལབ་ན་མེག་ནི་ཕི་ཀེ་ཤན་ལབ། འདི་གཉིས་ཁྱད་ཆོས་འདི་ཡིན་གཅིག་མིན་གཅིག་ཨ་ནི་ཕྲ་མཐོང་ཆེ་ཤེལ་ནང་ལོགས་ལ་ཚང་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ད་ཕྲ་མཐོང་ཆེ་ཤེལ་ཁོ་རང་ལ་ཡིན་ན་ཨ་ནི་དབྱེ་བ་གཉིས་ཡོད་རེད། དབྱེ་བ་གཅིག་འདི་ལའིཊ་མའི་ཀྲོ་སི་ཀོབ་བྱས། གཅིག་འདི་ཨ་ནི་ཨི་ལེག་ཊོན་མའི་ཀྲོ་སི་ཀོབ་རེད་ར། ལའིཊ་མའི་ཀྲོ་སི་ཀོབ་ལབ་ན་ང་ཚོ་བོད་སྐད་ཐོག་ནས་འདི་ཁ་ས་འདི་འོད་མདངས་ཕྲ་ཤེལ་ལབ་ཡོད་ར། དེ་ནང་བཞིན་གྱི་ཨ་ནི་གློག་རྡུལ་ཕྲ་ཤེལ། འོད་མདངས་ཕྲ་ཤེལ་དང་གློག་རྡུལ་ཕྲ་ཤེལ། འོད་མདངས་ཕྲ་ཤེལ་ལ་ང་ཚོ་ཡི་གློག་ནམ་རྒྱུན་གྱི་གློག་ད་ཉི་འོད་ཡིན་ན་རེད། ང་ཚོ་སློབ་གྲྭ་དེ་འདྲ་ལ་ཡིན་ན་ང་ཚོ་ཉི་འོད་བེད་སྤྱོད་བྱེད་བྱས་བལྟས་ཀྱི་ཡོད་བ། ང་ཚོ་དེ་ཕྲ་མཐོང་ཆེ་ཤེལ་ཅིག་ཡོད་བ། སློབ་གྲྭ་ལ་བེད་སྤྱོད་བྱེད་བསྡད་ཀྱི་དེ་ཉི་འོད་དང་དེ་ག་ནང་བཞིན་གྱི་ཁོ་རང་གི་བལྟས་ས་དེ་ལ་རང་ཡང་བལབ་དེ་འདྲ་ག་ཡི་ད་ག་རེ་ཤེལ་ཏོག་དེ་འདྲ་གློག་དེ་འདྲ་ཡོད་སྐྱོ་བྱས། དེ་ཚོ་ག་རེ་ལའིཊ་མའི་ཀྲོ་སི་ཀོབ་བྱས། དེ་མིན་པ་གཞན་པ་ཡང་གློག་རྡུལ་གྱི་ཕྲ་ཤེལ་དེ་ཚོ་ཡིན་ན་ཨ་ནི་ག་རེ་ཆགས་བསྡད་ཡོད་ལབ་ན། གློག་རྡུལ་གྱི་ཕྲ་ཤེལ་ཆགས་ཡོད་ན་ཨ་ནི་གློག་རྡུལ་བེད་སྤྱོད་བྱེད་བྱས། ཨ་ནི་ཁ་ས་གློག་རྡུལ་ནས་ཨ་ནི་འོད་འཕྲོ་བ་དེ་གི་བརྒྱུད་ནས་ཨ་ནི་ང་རང་ཚོ་གི་ཕྲ་ཕུང་དེ་ཚོ་བལྟས་ཐུབ་ཡོད་རེད། ད་དེ་བྱས་ལ་ཕྲ་ཕུང་གི་ངོ་བོ། ད་ཕྲ་ཕུང་གི་ངོ་བོ་ངས་དེ་ལ་ཐུང་ཐུང་གསུམ་མ་གཏོགས་བྲིས་མེད་ར། ཡིན་ནའི་ད་ཕྲ་ཕུང་གི་ངོ་བོ་ཟེར་ན་ད་ཕྲ་ཕུང་ལབ་ཡ་དེ་ག་རེ་ལབ་ན་རྩོམ་གཞི་མཐར་ཐུག་ཅིག་ཡིན་པ་ར། ང་ཚོ་གི་ད་གཟུགས་པོ་ང་ཚོ་སྐྱེ་དངོས་ཐམས་ཅད་ཀྱི་ད་སྐྱེ་དངོས་ཐམས་ཅད་ག་རེ་ཕྲ་ཕུང་གིས་གྲུབ་པ་ཞིག་རེད་ཟེར་ནས་སྟོན་ཡོད་རེད། འདི་ཁོ་རང་གི་ད་ཁོ་རང་གི་རྩོམ་གཞི་ཅིག་ཡིན་པ་འདི་ཁོ་རང་གི་ངོ་བོ་བྱས། ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་ཕྲ་ཕུང་ཁོ་རང་ཡང་ག་རེ་སྐྱེ་ལྡན་གྱི་ད་ག་རེ་ལབ་ད་སྐྱེ་ལྡན་གྱི་ཁྱད་ཆོས་ཚང་བ་ཞིག་དཔེ་ཆ་བཞག་ན་ང་ཚོ་མི་འདྲ་བོ་ཅིག་ཆགས་ཡིན་ན། ད་ཟས་ཨ་ནི་འཇུ། ཨ་ནི་ད་དུང་སྙིགས་རོ་དོར། དེ་ག་ནང་སྙིགས་རོ་དོར། ད་ག་ནང་བཞིན་གྱི་ཨ་ནི་དབུགས་འབྱིན་རྔུབ་ལ་སོགས་པ་འདི་འདྲས་ང་ཚོ་གི་ད་བྱ་བ་འདྲ་མི་འདྲ་སྤེལ་ཐུབ་ཡོད་ར། དེ་ག་ནང་བཞིན་གྱི་ང་ཚོ་འདྲ་བོ་གི་ང་ཚོ་གི་བྱ་བ་ནང་བཞིན་གྱི་ད་ཕྲ་ཕུང་གི་ད་ཁོ་རང་གི་ད་བྱེད་ཐུབ་ཀྱི་ཡོད་ལབ་ནི་ར། ད་ཁྱད་ཆོས་ཀུན་ཚང་བའི་ད་སྐྱེ་ལྡན་གྱི་ཁྱད་ཆོས་ཀུན་ཚང་བ་ཅིག་འདི་འདྲས་བྱས། དེ་ག་ནང་བཞིན་གྱི་ཕྲ་ཕུང་འདི་ག་རེ་ལབ་ན་ཨ་ནི་འདུས་རྡུལ་དང་རྡུལ་ཕྲན་གྱིས་གྲུབ་པ་ཞིག་རེད། ལབ་ན་ཕྲ་ཕུང་ལས་ལྷག་ཆུང་བ་འདི་རྡུལ་ཕྲན་ཡིན་པ་དང་ང་ཚོ་མཐོང་ས་རྡུལ་ཕྲན་དང་ཨ་ནི་དེ་ག་ནང་བཞིན་གྱི་ཞག་དང་ཨ་ནི་ག་ལབ་རེད། སྤྲི་དཀར་དེ་ཚོ་ར། འདི་ཚོ་གིས་འདུས་བྱས་ཨ་ནི་ཕྲ་ཕུང་འདི་བཟོས་བཞག་ཡོད་རེད་ལབ་ནས་སྟོན་ཡོད་རེད། ཨ་ནི་ང་ཚོ་གཟུགས་པོ་ལ་ཆ་བཞག་ཡོད་ན་ཨ་ནི་ཕྲ་ཕུང་ག་ཚོད་བཟོས་ལབ་ན། ཁྲག་ཁྲིག་ཆེན་པོ་37ཙམ་གྱིས་ང་ཚོ་མི་ལ་ཆ་བཞག་ཡོད་ན་མི་ཡི་ཕུང་པོ་འདི་ད་མི་ཡི་གཟུགས་པོ་འདི་ག་ཚོད་ཀྱིས་གྲུབ་བཞག་ཡོད་ལབ་ན་ཕྲ་ཕུང་ཁྲག་ཁྲིག་ཆེན་པོ་37གྱིས་ཨ་ནི་གྲུབ་པ་ཅིག་རེད་བཞག་ད་ང་ཚོ་གི་ཕྲ་ཕུང་གི་རྣམ་གཞག་འདི་སྤྲོད་བྱས། ད་ང་ཚོ་ཏིས་གོ། ཕྲ་ཕུང་རྣམ་གཞག་ཕྲ་ཕུང་གི་ཚད་འཇལ་སྟངས་དེ་འགྲོ་བ་བྱས། ཚད་འཇལ་སྟངས་འགྲོ་བ་བྱས། ཨ་ནི་ཕྲ་ཕུང་གི་ངོ་བོ་ཡང་འགྲོ་བ་བྱས། ཨ་ནི་ད་ང་ཚོ་གི་ད་བཞི་པ་དེ་ག་རེ་ལབ་ན་ཕྲ་ཕུང་གི་དབྱེ་བ། ཕྲ་ཕུང་གི་དབྱེ་བ་ཡིན་ད་ལ། ཨ་ནི་ཕྲ་ཕུང་གི་དབྱེ་བ་ལ་བལྟས་པ་ཡིན་ན་ཕྲ་ཕུང་ལ་དབྱེ་བ་གཉིས་ཡོད་རེད། གཅིག་དེ་ག་རེ་རེད་ལབ་ན། ཨ་ནི་ཉིང་འདྲེས་དང་། ཉིང་འདྲེས་ཀྱི་ཕྲ་ཕུང་དང་། ཨ་ནི་ཉིང་འདས་ཀྱི་ཕྲ་ཕུང་ལབ་ཡོད་ར། འོ་ད། ད་ཉིང་འདྲེས་ལབ་ན་ཨིན་སྐད་ཐོག་ནས་ག་རེ་ཞུ་ལབ་ན་པྲོ་ཀེ་རི་ཡོ་ཊིག་ལབ་འདུག་ར། པྲོ་ཀེ་རི་ཡོ་ཊིག་སེལ་བྱས། ཨ་ནི་འདི་ལ་ཨ་ནི་ཡུ་ཀེ་རི་ཡོ་ཊིག་ལབ་འདུག་བ། ད་འདི་ཚིག་འདི་གཉིས་ཆ་ཨ་ནི་གྷི་རིག་གི་ཚིག་ནས་སླེབས་ཤག་གྷི་རིག་ནས་ཨ་ནི་པྲོ་ལབ་ན་ཨ་ནི་ག་རེ་ལབ་འདུག་ལབ་ན་སྔོན་ལ་ར། བི་ཕོར། སྔོན་ལ། སྔོན་ལ་ལབ་འདུག་སྔོན་ལ། ཨ་ནི་ཀེ་རི་ཡོན་ལབ་ན་ཀེ་རི་ཡོན། ད་ཀེ་རི་ཡོན་ལབ་འདུག་ར། ཡང་ཀེ་རི་ཡོན་ལབ་འདུག་ཀེ་རི་ཡོན་ལབ་དེ་ད་ཀེ་རི་ཡོ་ཊིག་ནས་ད་ཀེ་རི་ཡོན་གཅིག་པ་ར། འདི་ག་རེ་ལབ་ན་ལྟེ་སྙིང་། ལྟེ་སྙིང་བྱས། ད་ལབ་དུས་པྲོ་ཀེ་རི་ཡོ་ཊིག་ལབ་དུས་ཙམ་པ་ལ། ཉིང་འདྲེས་ཀྱི་ཕྲ་ཕུང་ལབ་དུས་ཙམ་པ་ལ། ལྟེ་སྙིང་མེད་པའི་སྔོན་གྱི་ལ་ད་ག་ལ་ད་གནའ་སྔ་མོ་གི་དེ་འདྲ་འདྲ་བོ་ཞིག་ར། དེ་འདྲ་འདྲ་བོ་ཞིག་དེ་ཞིག་ད་ཡར་ཐོན་མེད་པའི་བཟོ་འདྲ་ཞིག་ད་སྔོན་ལ་གནས་པའི་གི་ལྟེ་སྙིང་ལས་སྔོན་ལ་བྱུང་བའི་གི། ད་འདི་ལ་ཁོང་ཚོ་ལ་ག་རེ་ཡོད་ལབ་ན་ལྟེ་སྙིང་ཡོད་མ་རེད། ལྟེ་སྙིང་གི་ཚབ་ལ་ཨ་ནི་ཉིང་འདྲ་ཡོད་ར། ནིའུ་ཀི་ལི་ཡོ་ཡིཌ་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ཡུ་ཀེ་རི་ཡོ་ཊིག་ལབ་ན་ཡུ་ལབ་དེ་ཨ་ནི་ཊུ་ལབ་འདུག་ཁོང་ཚོ་གི་ཚིག་ནི་ར། གྷི་རིག་གི་ཚིག་ནི། ཨ་ནི་ཀེ་རི་ཡོན་ལབ་ན་ལྟེ་སྙིང་ལ་ར། ཊུ། ཨ་ནི་བྱས། ཨ་ནི་ལྟེ་སྙིང་། ད་དེ་འདྲ་བཞིན་ད་ ཁོང་ཚོ་ལ་བསྟེན་སྙིང་ངོ་མ་བྱེད་པ་ཅིག་ར། འོ་དེ་འདྲ་བྱས། ད་དབྱེ་བ་ལ་བལྟས་པ་ཡིན་ན། ད་ཁོ་རང་ཚོ་གཉིས་ཀྱིས་ཕར་ཚུར་ཨ་ནི་ག་རེ་ད་མ་འདྲ་བའི་ཁྱད་པར་དེ་སྟོན་བཞག་ཡོད། ཉིང་ལྟེ། དང་ཤོས་དེ་ང་ཚོ་དེ་ལ་ཉིང་ལྟེ་བྱེད་ཤི་ར། DNA ལྟེ་སྙིང་ནང་དུ་ཡོད་པ། DNA དེ་ག་རེ་ལ་ལྟེ་སྙིང་གི་ནང་ཡོད་པ། སྐྱི་མོས་བཏུམས་པའི་ལྟེ་སྙིང་ཅིག་ཡོད་རེད། ཁོང་ཚོ་ལ་ར་ལྟེ་སྙིང་ངོ་མ་དེ་ཡོད་རེད། འདི་ནང་ལོགས་ལ་ཨ་ནི་ག་རེ་ཡོད་ལབ་ན་DNA ཡོད་རེད། DNA འདི་ང་ཚོ་གི་ཨ་ནི་རིགས་རྫས་ཀྱི་རིགས་རྫས་རེད་བ། ང་ཚོ་གི་ད་DNA ལ་ང་ཚོ་རིགས་རྫས་ཡོད་ར། རིགས་རྫས་ཀྱི་རྒྱུད་ནས་ད་ང་ཚོ་ཕ་གི་ཁྱད་ཆོས་དང་མ་ཡི་ཁྱད་ཆོས་ག་འདྲ་ཞིག་ལེན་མེད་དེ་DNA གི་ཨ་ནི་འདི་ནི་མ་ཇིན་སི་ནས་རིགས་རྫས་ནས་ཆགས་ཡོད་ར། དེ་ནང་བཞིན་གྱི་ཨ་ནི་ཕྲ་ཕུང་ཉིང་ལྟེ་ནང་ལོགས་ལ་ཨ་ནི་རེད་པོ་ཕྲ་གཟུགས་ཡོད་རེད། རེད་པོ་ཕྲ་གཟུགས་ཡོད་བ། ཨ་ནི་ཕྲ་རྩི་ནང་ཨ་ནི་སྐྱི་མོས་བཏུམས་པའི་ག་རེ་དབང་ཕྲ་དེ་འདྲ་ཡོད་བ། ཨིན་སྐད་ཐོག་ནས་ཨོར་ག་ནེལ་སི་ལབ་ར། ཨོར་ག་ནེལ་སི་དེ་ཚོ་ཁོང་ཚོ་ནང་ལོགས་ལ་ཡོད་རེད། དབང་ཕྲ་དེ་ཚོ་ཡོད་རེད་ར། སྐྱི་མོས་བཏུམས་པའི། དེ་ག་ནང་བཞིན་གྱི་ད་ཅི་ང་ཚོ་གི་ཚད་འཇལ་ས། ཕྲ་ཕུང་གི་ཚད་འཇལ་ལ་ཚད་འཇལ་བའི་སྐབས་ལ་ང་ཚོ་གི་ག་རེ་མཐོང་ཡོད་ལབ་ན། ཨ་ནི་ཉིང་འབྲས་དང་ཉིང་ལྟེ་དེ་མ་ཨ་ནི་ཉིང་འབྲས་ཀྱི་སྐྱེ་དངོས་ག་ས་དེ་ཕྲ་ཕུང་དེ་ཚོ་ཨ་ནི་ཉིང་ལྟེ་གི་ཕྲ་ཕུང་ལས་ཏོག་ཙམ་ད་ཆུང་བ་ཡི་རྣམ་པ་དེ་ང་ཚོ་མཐོང་ཟིན་པ་རེད། ང་ཚོ་གི་ཨ་ནི་ད་ནང་བཞིན་ད་ཉིང་འབྲས་ཀྱི་སྐྱེ་དངོས་ལ་ལྟ་བ་ཡིན་ན། ཁོ་རང་གི་DNA དེ་ག་རེ་ཡོད་ལབ་ན་སྐྱི་མོས་བཏུམས་མེད་པ་བྱས། ཨ་ནི་ཉིང་འབྲས་ལ་དེ་འདྲ་རང་ཕྲ་རྩི་ནང་ལོགས་དེ་འདྲ་རང་ད་ག་ལབ་དགོས་རེད་ད། ཁ་རི་ཁ་ཐུག་ཡོད་པ་རེད་ཤག་ར། དེ་འདྲ་སྐྱི་མོས་ཀྱི་ལོགས་སུ་བཏོན་མེད་པ་བྱས། ཨ་ནི་རེད་པོ་ཕྲ་གཟུགས་ལྡན་པ་ཁོ་རང་ཚོ་ལ་རེད་པོ་ག་རེ་ཟེར་རའི་བོ་སོམ་ཡོད་ར། རེད་པོ་ཕྲ་གཟུགས། ཨ་ནི་ཁོ་རང་ཚོ་གི་ཕྲ་རྩི་ནང་ལོགས་ལ་ཨ་ནི་དབང་ཕྲ་དེ་འདྲ་ཡོད་མ་རེད། སྐྱི་མོས་བཏུམས་པའི་དབང་ཕྲ་དེ་འདྲ་མཐོང་རྒྱུ་ཡོད་མ་རེད། ཨ་ནི་ད་ཁོང་ཚོ་གི་ད་ཡིན་ཚད་འཇལ་དེ་ད་ཞུས་ཟིན་པ་རེད་ངེད་ཀྱིས། ཨ་ནི་ཉིང་ལྟེ་ཉིང་འབྲས་དེ་ཚོ་ཉིང་འབྲས་ལས་ག་རེ་རེད། ཨ་ནི་ཆུང་བ་ར། ཉིང་ལྟེ་གི་ཕྲ་ཕུང་དེ་ཚོ་ཉིང་འབྲས་ལས་ག་རེ་ཁོང་ཚོ་གི་ཕྲ་ཞེང་དེ་ཚོ་ཆེ་བ་ཡོད། དེ་རྗེས་ལ་ང་ཚོ་གི་ཉིང་འབྲས་སྐྱེ་དངོས་ཀྱི་ཕྲ་ཕུང་གི་སྐོར་ལ་མདོར་བསྡུས་ཅིག་ལྟ་ཡིན་ར། མདོར་ཙམ་ཅིག་ལྟ། རོབ་ཙམ་ཅིག་ལྟ། ཨ་ནི་ཕྲ་སྲིན། ད་ཉིང་འབྲས་སྐྱེ་དངོས་འདི་སྐྱེ་དངོས་ཀྱི་ཕྲ་ཕུང་འདི་དབྱེ་བ་གཉིས་ལ་ཡོད་ར། གཅིག་འདི་ཕྲ་སྲིན་རེད། གཅིག་འདི་ཨར་ཁེ་སྣ་སྲིན་རེད། ཕྲ་སྲིན་ལབ་ན་བེག་ཊི་རི་ཡ་ལབ་ཡོད་ར། བེག་ཊི་རི་ཡ་འདི་ཚོ་ག་རེ་ལབ་ན་ཆེས་ཐོག་མའི་གི་ཨ་ནི་ག་རེ་ཚེ་སྲོག་ཡིན་པའི་ཚེ་སྲོག་གི་ཆེས་ཐོག་མའི་གི་ཨ་ནི་དངོས་པོ་ཅིག་ཡིན་པ། བེག་ཊི་རི་ཡ་འདི་ཚོ་ད་ང་ཚོ་གི་ག་རེ་འཛམ་གླིང་ནང་དང་ཤོས་ཆགས་པའི་གི་ད་རྣམ་པ་རེད་ཤག་ར། ཨ་ནི་ཁོ་རང་ཚོ་ག་རེ་ལབ་ན། འཚོ་སྡོད་བྱེད་ས་འདི་ག་རེ་རེད་ལབ་ན། ས་གཞི་ཧ་ཅང་གི་རྩུབ་པོ་དེ་འདྲ་རེད་ར། ཁོར་ཡུག་ད་དེ་འདྲའི་རྩུབ་པོ། དཔེར་ན་ཆ་བཞག་ན། ད་ལྟ་འདི་རི་མོ་དེ་ལ་བལྟས་པ་ཡིན་ན་ཧ་གོ་གི་རེད། རི་མོ་འོག་དེ་ར་ངའི་མིང་བྲིས་མེད་ར། རི་མོ་འོག་དེ་Dead Sea ལབ་ཡ་དེ་རེད། ཇོར་ཌན་དང་ཨི་ཟི་རལ་གྱི་བར་ལ་ཡོད་དེ་ངེད་ཀྱི་Dead Sea ལབ་ཡ་དེ་རེད། འདི་ཚྭ་མཚོ་རེད། འདི་མཚོ་འདི་ནང་ལོགས་ལ་ཉ་དང་དེ་འདྲ་ལ་སོགས་པ་དེ་འདྲ་ཁྱོན་ནས་རང་མཐོང་ཡ་ཡོད་མ་རེད། ཡིན་ན་ཡང་ཨ་ནི་ཕྲ་སྲིན་དང་དེ་ག་ནང་བཞིན་ཨར་ཁེ་དེ་འདྲ་ཡང་ཨ་ནི་མཐོང་རྒྱུ་ཡོད་རེད། པར་རིས་ཕར་ཕྱོགས་དེ་བལྟས་པ་ཡིན་ན་ཨ་ནི་དེ་Yellowstone ལབ་ནི་ར། Yellowstone National Park ལབ་ན་དེ་ཨ་རི་ནང་ལོགས་ར། དེ་ག་རེ་ལབ་ན་ཁོ་རང་ཚོ་གི་ཆུ་དེ་ཚོ་ཚང་མ་དཔེ་ཆུ་དེ་ཚོ་མང་ཆེ་ཁོལ་མ་འདྲ་བོ་ཞིག་ར། ས་འོག་ནས་ད་མེ་རོ་དེ་ཚོ་ག་ལབ་དགོས་རེད་ད་མེག་མ་ལབ་ར། མེ་རོ་འདྲ་བོ་དེ་དེ་ཚོ་གི་བྱས་ནས་ཆུ་དེ་ཚོ་དྲོད་ཚ་བོ་བྱས། ཆུ་དེ་ཚོ་ལ་ད་ཉ་དེ་ཚོ་ད་མཐོང་ཡ་ཁག་པོ་རེད། ཡིན་ན་ཡང་ཨ་ནི་དེ་ཚོ་གནས་ཐུབ་ཡོད་རེད། ཕྲ་སྲིན་དང་ཨར་ཁེ་དེ་ཚོ་གནས་ཐུབ་ཡོད་རེད། ཕྲ་སྲིན་ལ་ཆ་བཞག་པ་ཡིན་ན། ཨ་ནི་དབྱེ་བ་གཙོ་བོ་དེ་ག་རེ་དབྱེ་བ་ས། བཟོ་དབྱིབས་ལ་ར། བཟོ་དབྱིབས་ལ་དབྱེ་བ་གསུམ་ཡོད་རེད། གཅིག་དེ་ཟླུམ་གཟུགས་བྱས། གཅིག་དེ་དབྱུག་གཟུགས་བྱས། ཨ་ནི་གཅིག་དེ་འཁྱིལ་གཟུགས་ལབ་ནི་ར། ཡིན་ནའི་ཨར་ཁེ་སྣ་སྲིན་ལ་ལྟ་བ་ཡིན་ན་ཨར་ཁེ་སྣ་སྲིན་དེ་ག་རེ་ཆགས་འདུག་ལབ་ན། འདིའི་བཟོ་ལྟ་ཁོང་ཚོ་གི་དེ་བཟོ་དབྱིབས་འདི་ཡོད་པའི་སྒང་ལ་ཨ་ནི་ད་དུང་བཟོ་དབྱིབས་འདྲ་མི་འདྲ་ད་དུང་མང་པོ་ཅིག་ད་ཁོ་རང་ཚོ་ལ་བཟོ་དབྱིབས་འདྲ་མི་འདྲ་དེ་འདྲ་མང་པོ་ཡོད་རེད། ཨ་ནི་ཨར་ཁེ་ཆ་བཞག་པ་ཡིན་ན་ཨ་ནི་1990ལོ་ལ་གཞི་ནས་ད་འདི་སྐྱེ་དངོས་རེད་ཤག་ལབ་ནི་ར། སྐྱེ་དངོས་ཀྱི་རུ་ཁག་ནང་ལོགས་ལ་བཅུག་པ་ཅིག་རེད་མ་གཏོགས་འདི་སྔོན་ལ་ད་སྐྱེ་དངོས་ཡིན་མིན་དེ་འདྲའི་ཐེ་ཚོམ་ཟ་བྱས་མ་བཅུག་པ་རེད། ཨ་ནི་ད་ང་ཚོ་འདི་ཕྲ་ཕུང་གི་དབྱེ་བ་ལ་ཉིང་འབྲས་ཡི་དེ་འགྲོ་ཟིན་པ་རེད། ཨ་ནི་ད་ཉིང་ལྟེ་གི་ཕྲ་ཕུང་ར། ཉིང་ལྟེ་གི་ཕྲ་ཕུང་འདི་ལ་ང་ཚོ་གི་དབྱེ་བ་གཉིས་ལ་ཕྱེ་ཡོད་རེད། དབྱེ་བ་གཙོ་བོ་དེ་ཨ་ནི་གཅིག་དེ་སེམས་ཅན་བྱས། གཅིག་དེ་སེམས་ཅན་བྱས། ཨ་ནི་སེམས་ཅན་གྱི་ཕྲ་ཕུང་དང་། སེམས་ཅན་གྱི་ཕྲ་ཕུང་དང་ཨ་ནི་ག་རེ་རྩི་ཤིང་གི་ཕྲ་ཕུང་ལབ་ནི་ར། འོ་ཡ། ཨ་ནི་ད་ང་ཚོ་གི་འདི་ཚོ་གཉིས་དབྱེ་བ་འདི་ལ་ག་རེ་ལབ་ན། ཨ་ནི་ཁོ་རང་ཚོ་ལ་ག་རེ་ལབ་ན། ལྟེ་སྙིང་འདི་ལ་ཨ་ནི་སྐྱི་མོས་གཡོགས་པ་ཞིག་ར། ཁོ་རང་ཚོ་ལ་ད་ཨིན་སྐད་ཐོག་ཞུས་ན་true nucleus ཟེར་ར། ཁོ་རང་ཚོ་ལ་ལྟེ་སྙིང་ངོ་མ་བྱེད་དུས་ལྟེ་སྙིང་འདི་ཨ་ནི་སྐྱི་མོས་བཏུམས་པའི་ལྟེ་སྙིང་བྱས། དེ་མ་ཟད་ད་དུང་ཁོ་རང་ཚོ་གཉིས་ཆ་ལ་ག་རེ་ཡོད་ལབ་ན། ཨ་ནི་ག་རེ། ད་ཁོང་ཚོ་ལ་མེད་པ་ཅིག་ར། འདི་ཉིང་འབྲས་ལ་མེད་པ་འདི་ཚོ་ཨ་ནི་ཁོང་ཚོ་ལ་ཡོད་རེད། དེ་དཔེར་ན་ཆ་བཞག་ན་དེ་སྐྱི་མོས་བཏུམས་པའི་ཡང་དབང་ཕྲ་མང་པོ་ཞིག་ཡོད་རེད། ཁོ་རང་ཚོ་གཉིས་ཆ་ལ་ར། ཡང་ནང་བཞིན་གྱི་དབྱིབས་ལ་བལྟས་པ་ཡིན་ན། ཨ་ནི་སེམས་ཅན་འདི་ཏིས་དབྱིབས་ཟླུམ་གཟུགས་འདྲ་ཞིག་བྱས་ར། ཨ་ནི་རྩི་ཤིང་འདི་ཏིས་ཅིག་ཨ་ནི་གྲུ་བཞི་ནར་མོ་བཟོ་འདྲ་ཞིག་དེ་འདྲ་ཅིག་ཡོད་རེད། ད་ཁོ་རང་ཚོ་གཉིས་ལ་ད་དབྱེ་བ་ལབ་ན་ར། ཁོ་རང་ཚོ་གཉིས་ཀྱི་ད་ཁྱད་ཆོས་ལོགས་ཀ་ལོགས་ཀ་ལབ་ན་ག་རེ་ཡོད་ལབ་ན། ཁྱད་ཆོས་གཅིག་པ་ཡོད་རེད། ཁྱད་ཆོས་ལོགས་ཀ་ཡོད་རེད་ར། ཁྱད་ཆོས་གཅིག་པ་དེ་ག་རེ་ཆ་བཞག་ཡོད་ན། གཉིས་ཆ་ལ་ཉིང་ལྟེའི་དབང་ཕྲ་ཁ་ས་དེ་འོང་ད། སྐྱི་མོས་བཏུམས་པའི་དབང་ཕྲ་ཡོད་ར། སྐྱི་མོས་བཏུམས་པའི་དབང་ཕྲ་བྱས། ཨ་ནི་རྩི་ཤིང་ལ་ཆ་བཞག་ཡོད་ན། འདི་ནང་ལོགས་ལ་ངས་བྲིས་བཞག་ཡོད་རེད། འདི་PowerPoint ནང་ལོགས་ལ་རང་གསལ་པོ་བྲིས་བཞག་ཡོད་རེད། དང་པོ་འདི་ཀློག་ཡོད་ན། སེམས་ཅན་གྱི་ཕྲ་ཕུང་ནི་ཨ་ནི་རུས་པ་དང་ཤ་ཁྲག་པགས་པ་དབང་རྩ་སོགས་ཀྱི་ཨ་ནི་དབང་རྩ་དབང་ག་རེ། འགྲོ་ཡོད་རེད། སོགས་ཀྱི་ཕྱི་ནང་ཐམས་ཅད་ཀྱི་རྩོམ་གཞི་ཡིན་པ་ར། ཨ་ནི་དེ་ག་ནང་བཞིན་གྱི་རྩི་ཤིང་གི་ཕྲ་ཕུང་འདི་ག་རེ་ཆགས་དང་། རྩི་ཤིང་གི་ཕྲ་ཕུང་འདི་རྩི་ཤིང་ཁོ་རང་རང་གི་ཨ་ནི་ལོ་མ་དང་ཨ་ནི་མེ་ཏོག་དང་ཨ་ནི་རྩ་བ་འདི་ཚོ་གི་ཨ་ནི་ག་རེ། རྩོམ་གཞི་ཆགས་དོད་ར། དེ་ག་ནང་བཞིན་གྱི་ཨ་ནི་རྩི་ཤིང་ལ་ཆ་བཞག་ཡོད་ན་ཤུན་པ་ཐལ་བ་བརྗོད་ར། ག་རེ། ཕྲ་ཕུང་ལ་སྐྱི་མོ། ཕྲ་ཕུང་ལ་སྐྱི་མོ་ཐལ་བ་བརྗོད་རེད། འདི་ལ་ག་རེ་ལབ་ན་ཨ་ནི་ཤུན་པ་ལབ་ན་ར། ཕྲ་ཕུང་གི་ཤུན་པ། ཕྲ་ཕུང་གི་ཤུན་པ་བརྗོད་རེད། ཁོ་ལ་འདི་སེམས་ཅན་ནང་ལོགས་ལ་ཡོད་མ་རེད། སེམས་ཅན་ནང་ལོགས་ལ་ག་རེ་གཅིག་པོ་བརྗོད་ལབ་ན་ཨ་ནི་སྐྱི་མོ་གཅིག་པོ་བརྗོད་ར། ཨ་ནི་ཁོ་རང་ཚོ་གཉིས་ཆ་ལ་རའི་བོ་སོམ་ཡོད་ར། ཨ་ནི་དེ་ག་ནང་བཞིན་གྱི་རྩི་ཤིང་གི་འདི་ནང་ལོགས་ལ་ཨ་ནི་ཀློ་རོ་པ་ལ་སི་ལྗང་རྫས་ལབ་ར། ལྗང་རྫས་འདི་ཡོད་པ་བྱས། སེམས་ཅན་ནང་ལོགས་ལ་ཡོད་མ་རེད། དེ་ག་ནང་བཞིན་གྱི་རྩི་ཤིང་ནང་ལོགས་ལ་ཡང་གཤེར་དབུགས་ལབ་ནས་ཡོད་ར། གཤེར་དབུགས་དཔེ་ག་རེ་ལྟེ་བ་དང་ཆེན་པོ་བྱས་འདི་འདྲས་ཅིག་ཡོད་རེད། ཡིན་ན་ཡང་སེམས་ཅན་ནང་ལོགས་ལ་གཤེར་དབུགས་འདི་ཡོད་མ་རེད། ཡིན་ན་ཡང་གཤེར་དབུགས་ཆུང་ཆུང་འདི་འདྲ་ཡོད་རེད་ར། ཆུང་ཆུང་འདི་ཚོ་ག་རེ་བྱས་ནས་ཆགས་ཡོད་ལབ་ན་ཨ་ནི་བྱད་གཟུགས་ཀྱི་རྐྱེན་པས་ར། བྱད་གཟུགས་འདི་ཚོ་ད་ང་ཚོ་དཔེར་ན་ཆ་བཞག་ན་ང་ཚོ་གི་ད་ང་ཚོ་གི་ཕྲ་ཕུང་དཀར་པོ་ལ་ཆ་བཞག་ན་མའི་ཀྲོ་ཕེ་ཇི་ལབ་ར། འདི་ཚོ་གི་ད་འབུ་སྲིན་འདི་ཚོ་ཟ་ཡོད་ར། འབུ་སྲིན་ལབ་ན་ད་ཕྲ་སྲིན། དམིགས་བསལ་གྱི་ད་བེག་ཊི་རི་ཡ་གནོད་འཚེ་སྐྱེལ་མཁན་འདི་འདྲ་སླེབས་དུས་ཙམ་པ་ལ་ཨ་ནི་མའི་ཀྲོ་ཕེ་ཇི་ལབ་ར། འདི་ཚོ་གི་ཟ་དུས་ཙམ་པ་ལ་མའི་ཀྲོ་ཕེ་ཇི་གི་ཁོ་རང་སེལ་ནང་ལོགས་ལ་ཨ་ནི་ག་རེ་ཡོད་ལབ་ན་བྱད་གཟུགས་ཡོད་ར། བྱད་གཟུགས་འདི་ཚོ་གི་ཨ་ནི་ག་རེ་འཇུ་ཡས་ཆེད་དུ་ཨ་ནི་སྐྱི་མོས་བཏུམ་གྱི་རེད། འདི་ཚོ་བེག་ཊི་རི་ཡ་འདི་ཚོ་སྐྱི་མོས་བཏུམ་བྱས་ནང་ལོགས་ཀྱི་ཟས་འདི་ཚོ་འཇུ་ཡོད་ར། འཇུ་རྒྱུ་འདི་ལ་ཨ་ནི་ག་རེ་ཕུཌ་ཝེ་ཀིའུལ་ལབ་ནི་ར། ཟས་ཀྱི་ད་ག་རེ་ལབ་ད་ཟས་ཀྱི་ཨ་ནི་གཤེར་དབུགས་འགྲོ། གཤེར་དབུགས་ཡོད་ཡོད་རེད། ནས་ཆུང་ཆུང་ཅིག་ད་འདིའི་མིང་གོ་ག་རེ། ཨ་ནི་ལོགས་ཀ་ཅིག་ར། ཕུཌ་ཝེ་ཀིའུལ་ལབ་ནི། ཁོ་རང་ཚོ་ལ་སེན་ཊྲལ་ཝེ་ཀིའུལ་ལབ་ནི་ཆེན་པོ་ཅིག་ར། དེ་ནང་བཞིན་གྱི་སེམས་ཅན་གྱི་ཕྲ་ཕུང་ཆ་བཞག་ན་ཨ་ནི་ལྟེ་སྙིང་འདི་ག་རེ་ཡོད་ལབ་ན། ཕྲ་ཕུང་གི་དཀྱིལ་མ་ལ་གནས་བསྡད་མཁན་འདྲ་ཅིག་རེད། དེ་ན་ཨ་ནི་རྩི་ཤིང་ཆ་བཞག་ན་ཨ་ནི་ལྟེ་སྙིང་འདི་དེ་ཟུར་གཅིག་ལ་གནས་བསྡད་མཁན་འདྲ་ཅིག་རེད། ཨ་ནི་ག་རེ། ད་ཅི་ད་ངས་བྱད་གཟུགས་ལབ་ས་ད་ཅི། འདི་ནང་བཞིན་གྱི་ད་སེམས་ཅན་ནང་ལོགས་ལ་བྱད་གཟུགས་ཡོད་རེད། ཨ་ནི་རྩི་ཤིང་ནང་ལོགས་ལ་བྱད་གཟུགས་ཡོད་མ་རེད། ད་ཁོ་རང་ཚོ་གཉིས་ཀྱི་བར་འདི་དབྱེ་བ་དང་འདི་འདྲས་ད་ག་རང་ཡིན་ར། ཨ་ནི་ད་དབང་ཕྲ་སོ་སོའི་ངོ་བོ་དང་བྱེད་ལས། ད་ང་རང་ཚོ་གི་ད་ངེད་ཀྱི་ཡོད་ར། འདི་གཙོ་བོ་འདི་ད་དེ་རིང་ད་དབང་ཕྲ་འདི་དམིགས་སུ་བཀར་ནས་ང་རང་འདི་སེམས་ཅན་ག་ཅིག་གཅིག་པོ་ཅིག་བསླབ་དགོས་བསམ་སོང་། སེམས་ཅན་ག་ཅིག་དབང་ཕྲ་གཅིག་པོ་ཅིག་ཨ་ནི་སེམས་ཅན་ལ་ད་འདི་ནང་ལོགས་ལ་ངས་ནོར་བྱས་གཤེར་དབུགས་བྲིས་ཤག་ད་གཤེར་དབུགས་འདི་ད་ཕུཌ་ཝེ་ཀིའུལ་ཟེར་ཆུང་ཆུང་ཅིག་ཡོད་ད་ཡོད་ར། ཨ་ནི་ད་ང་ཚོ་མིག་རྗེན་པ་གི་མིག་རྗེན་པ་གིས་མཐོང་མ་ཐུབ་པའི་ཕྲ་ཕུང་འདི་ནང་ལོགས་ལ་ཡང་ག་རེ་ཡོད་རེད། དབང་ཕྲ་དཔེ་མང་པོ་ཡོད་ར། དབང་ཕྲ་དེ་ཚོ་ཨ་ནི་སོ་སོ་སོའི་དབྱིབས་དང་ཨ་ནི་བཟོ་དབྱིབས་མི་འདྲ་བ་དང་ཨ་ནི་བྱེད་ལས་མི་འདྲ་བ་ཡོད་རེད། ཨ་ནི་དབང་ཕྲ་ག་འདྲས་ག་འདྲས་ཡོད་ལབ་ན་ཨ་ནི་དབང་ཕྲ་གཤམ་གསལ་དུ་འཁོད་ཡོད་རེད། འཁོད་པ་བཞིན་ཨ་ནི་དང་ཤོས་འདི་ལ་ང་ཚོ་གི་རིགས་རྫས་ཀྱི་ཉར་ས་གི་ལྟེ་སྙིང་བྱས། ཨ་ནི་རིལ་བུ་ཕྲ་གཟུགས་བྱས། ཨ་ནི་ གཤེར་ནག་དྲ་ཚོགས། Endoplasmic Reticulum ལབ་ར། གཤེར་ནག་དྲ་ཚོགས་བྱས། འགུལ་གཟུགས་བྱས། ཨ་ནི་བྱེད་གཟུགས། ཨ་ནི་གཤེར་དབུགས། དེ་ནང་བཞིན་གྱི་ནུས་པ། ད་ཕྲ་ཕུང་འདི་ད་ཕྲ་ཕུང་འདི་བྱ་བ་འདྲ་མི་འདྲ་བྱེད་ཡོད་ར། ཕྲ་ཕུང་འདི་ད་བྱ་བ་འདྲ་མི་འདྲ་བྱེད་དུས་ཙམ་ལ་ནུས་པ་དགོས་ར། ནུས་པ་འདི་བསྐྲུན་མཁན་འདི་སུ་རེད་ལབ་ན། ཨ་ནི་ཕྲ་ཕུང་ནང་ལོགས་ལ་ནུས་པ་བསྐྲུན་མཁན་གྱི་ད་པ་ཝར་ཧའུ་སི་ལབ་ཡ་ད། འོ་འདི་ད་ནུས་པའི་བཟོ་སྐྲུན་བྱེད་མཁན་འདི་ནུས་སྐྱེད་ཕྲ་རྡུལ་ལབ་ཡ་ར། ནུས་སྐྱེད་ཕྲ་རྡུལ་བྱས། ཨ་ནི་དགོངས་དག་ནུས་སྐྱེད་དབང་ཕྲ། ནུས་སྐྱེད་དབང་ཕྲ་བྱས། ཨ་ནི་འདི་ནང་བཞིན་གྱི་ཨ་ནི་ད་དབང་ཕྲ་ག་ས་དེ་ཕྲ་ཕུང་ཁོ་རང་གི་ད་བཟོ་དབྱིབས་ཅིག་ཡོད་ར། འདི་ལ་ད་བཟོ་དབྱིབས་དང་དེ་ག་ནང་བཞིན་གྱི་ཨ་ནི་བཟོ་དབྱིབས་འདི་ག་འདྲ་བཟོ་དབྱིབས་ག་འདྲ་ཅིག་ཡོད་པ་འདི་གནས་ཐུབ་པས་དང་། དེ་ག་ནང་བཞིན་གྱི་ཨ་ལོ་ད་བཟོ་དབྱིབས་དང་ནང་ལོགས་ཀྱི་དབང་ཕྲ་དེ་ཚོ་ཡོད་ར། དབང་ཕྲ་དེ་ཚོ་གི་ཨ་ནི་དེ་ས་དེ་ཚོ་ད་ཨ་ལོ་ད་ཡར་ཕར་ཚུར་མ་འགྲོ་ཡ་དེ་འདྲའི་ཆེད་དུ་ཨ་ནི་ག་རེ་དགོས་རེད་ལབ་ན། ང་ཚོ་ལ་དེ་ཕྲ་ཕུང་སྒྲོམ་རུས་ཀྱི་སྦུག་ཕྲན་དྲ་བ་དེ་འདྲ་ཅིག་ཡོད། འདི་ཡི་ཆེད་ནས་ཨ་ནི་ཕྲ་ཕུང་འདི་དྲ་བ་འདྲ་མང་པོ་ཅིག་ཡོད་རེད། འདི་གིས་ག་རེ་བྱེད་ཡོད་ལབ་ན། ཕྲ་ཕུང་གི་བཟོ་ལྟ་དེ་ཡག་པོ་དེ་དང་ཨ་ནི་དབང་ཕྲ་ཕར་ཚུར་ཨ་ནི་ག་རེ་དབང་ཕྲ་ཕར་ཚུར་གྱི་ད་ག་ལབ་ད་འགུལ་སྐྱོད་འདི་ལ་འདི་བྱས་ལ་འགོག་རྐྱེན་ལབ་ན་ད་དེ་ཕར་ཚུར་སྲུང་སྐྱོབ་བྱས་ད་དེ་འདྲ་བྱས། ད་ང་ཚོ་གི་དབང་ཕྲ་དང་པོ་འདི། དབང་ཕྲ་དང་པོ་འདི་ག་རེ་ཆགས་ཡོད་ལབ་ན། དབང་ཕྲ་དང་པོ་འདི་ང་ཚོ་གི་རྟེན་སྙིང་དབང་ཕྲ་རེད་བ། ང་འདི་སུ་དགོས་ར། ང་ཚོ་གི་རྟེན་སྙིང་དབང་ཕྲ་འདི་ཨ་ནི་ང་རང་ཚོ་གི་ཕྲ་ཕུང་གི་ད་ཡོད་གནས་མེད་གནས་ཀྱི་གྲས་ཅིག་ཚུད་ཡོད་ར། འོ་ཡ་ད། རྟེན་སྙིང་དབང་ཕྲ་ད་ངས་རི་མོ་ཞིག་རོབ་ཙམ་ཞིག་རི་མོ་ཞིག་བྲིས་པ་ཡིན་ན། ཕྲ་ཕུང་ཅིག་ཡིན་པ་ཆ་ཞོག་ཨ་ནི་ཕྲ་ཕུང་གི་ད་དབང་ཕྲ་དེ་རྟེན་སྙིང་དབང་ཕྲ་ཅིག་ཡིན་པ་ཆ་ཞོག་ར། ཨ་ནི་ད་ག་རེ་ལབ་ན། རྟེན་སྙིང་གི་དབང་ཕྲ་འདི་ཨ་ནི་སེམས་ཅན་གྱི་རྟེན་སྙིང་དབང་ཕྲ་འདི་ག་རེ་དཀྱིལ་སུ་གནས་པ་ར། དེ་དཀྱིལ་མ་ས་ཆ་དཀྱིལ་མ་དེ་འདྲ་ཅིག་ལ་གནས་ཡོད་རེད། ཕྲ་ཕུང་གི་དཀྱིལ་སུ་གནས་པ་དང་། ཨ་ནི་ཕྲ་ཕུང་འདི་ག་རེ་ཆགས་འདུག་ལབ་ན། ག་རེ་རྟེན་སྙིང་འདི་ག་རེ་ཆགས་འདུག་ལབ་ན། ཨ་ནི་དེའི་ནང་ཚོས་ཕུང་དང་དེའི་ནང་ལོགས་ལ་ཨ་ནི་རྟེན་སྙིང་གི་ནང་ལོགས་ལ་ག་རེ་ཡོད་ལབ་ན་ཚོས་ཕུང་བྱས་ར། ཨ་ནི་ཚོས་ཕུང་བྱས། དེ་ནང་བཞིན་གྱི་ཨ་ནི་རྟེན་སྙིང་གི་ཕྲ་རྩི། DNA སྐྱུར་རྩི་དེ་ཚོ་ར། དེ་ནང་བཞིན་གྱི་ཨ་ལ་དགོངས་དག་རྟེན་སྙིང་གི་ཕྲ་རྩི་ལབ་ན་ནིའུ་ཀི་ལོ་པ་ལ་ཛམ་ལབ་རེད། དེ་རྟེན་སྙིང་ནང་ལོགས་ལ་གཤེར་ཅིག་ཡོད་ར། ཕྱི་ལོགས་དེ་ང་ཚོ་ཕྲ་ཕུང་གི་ཕྲ་ཕུང་འདི་ལ་ང་ཚོའི་ཕྲ་ཕུང་ཕྲ་རྩི་ལབ་ཡོད་ར། ཨ་ནི་རྟེན་སྙིང་ནང་ལོགས་ལ་ཡོད་དུས་ཀྱི་འདི་ལ་ཨ་ནི་ག་རེ་རེད། རྟེན་སྙིང་གི་ཕྲ་རྩི་ལབ་ཡོད་ར། ཨ་ནི་ཁོ་རང་ནང་ལོགས་ལ་ག་རེ་ཡོད་ལབ་ན། ཁ་ས་དེ་ཚོས་ཕུང་དང་ཨ་ནི་ཉིང་ཁྲ་རིགས་རྫས་མ་ཟད་ཨ་ནི་རེག་ཕོ་ཕྲ་གཟུགས་ཡང་མང་པོ་ཡོད་རེད། ད་ང་ཚོ་རི་མོ་ཞིག་བྲིས་བཞིན་ར། མ་ལྟ་ན་མ་རེད། ད་རྟེན་སྙིང་གི་རྟེན་སྙིང་འདི་ག་རེ་རེད་ལབ་ན་ཨ་ནི་ལི་པིད་བའི་ལེ་ཡར་ལབ་ར། ང་ཚོ་ཞག་རྩི་གི་ཞག་རྩི་གི་ཨ་ནི་བརྩེགས་རིམ་གཉིས་ལྡན། བརྩེགས་རིམ་གཉིས་ལྡན་ལབ་ར། ཞག་རྩི་གི་བརྩེགས་རིམ་གཉིས་ལྡན་གྱི་ཨ་ནི་བཟོས་བཞག་རེད། ཁོ་རང་གི་དཀྱིལ་མོ་འདི་ར། འདི་ལ་འདི་ག་རེ་ཆགས་ལབ་ན་ཨ་ནི་རྟེན་སྙིང་དཀྱིལ་མོ། དང་ཤོས་ང་ཚོ་རྟེན་སྙིང་དཀྱིལ་མོ་ནས་འགྲོ་ཡིན་ར། རྟེན་སྙིང་གི་དཀྱིལ་མོ་བྱས། རྟེན་སྙིང་གི་དཀྱིལ་མོ་འདི་ག་རེ་ལབ་ན་ཨ་ནི་ལི་པིད་བའི་ལེ་ཡར་གཉིས་ཀྱིས་བཟོས་བཞག་རེད། ལི་པིད་ཀྱི་ཡོད་ར། དཀྱིལ་མོ། ལི་པིད་ཀྱི་ལི་པིད་ཞག་གི་བརྩེགས་རིམ་གཉིས། ལི་པིད་ཞག་གི་བརྩེགས་རིམ་གཉིས་ཀྱིས་བཟོས་བཞག་རེད། ཨ་ནི་འདི་གཉིས་ཀྱི་བར་དེ་ལ་ཨ་ནི་སྟོང་པ་ཏོག་ཙམ་ཡོད་ར། སྟོང་པ་དེ་ལ་ག་རེ་ལབ་ལབ་ན་ཨ་ནི་ཨིན་སྐད་ཐོག་ནས་པེ་རི་ནིའུ་ཀི་ལི་ཡར་ལབ་འདུག་པེ་རི་ནིའུ་ཀི་ལི་ཡར་སི་པེ་སི་ལབ་འདུག་ར། ད་བོད་སྐད་ཐོག་ནས་ག་རེ་ལབ་ན་ལབ་ན། ད་རྟེན་སྙིང་གི་བར་སྟོང་ལ་ཞུ་འཇུག་ཡོད་ཀྱི་རེད། ཨ་ནི་ག་རེ་ལབ་ན་ཨ་ནི་ཁོ་རང་ཚོ་ལ་ཨ་ནི་རྟེན་སྙིང་འདི་ལ་བུ་ག་ཡོད་ར། བུ་ག་ཡོད་བྱས། བུ་ག་ཡོད་ར། རྟེན་སྙིང་གི་བུ་ག་བྱས། འདི་ལ་རྟེན་སྙིང་གི་བུ་ག་ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་འདི་ག་རེ་བ་ད། རྟེན་སྙིང་གི་ནང་ལོགས་ཀྱི་ཕྲ་རྩི་འདི་ལ་ཨ་ ཨ་ནི་ག་ལེ་ཆ་ཚིག་ཟེར་ཡིན་ལ། ཨ་ནི་ལྟེ་སྙིང་གི་ཕྲ་ཚིགས་ལས་ར། ལྟེ་སྙིང་གི་ཕྲ་ཚིགས། ལྟེ་སྙིང་གི་ཕྲ་ཚིགས་བྱས་ས། ལྟེ་སྙིང་གི་ཕྲ་ཚིགས་ནང་ལོགས་ལ་ག་རེ་ཡོད་ལབ་ན་ང་ཚོ་གི་ཚོས་ཕུང་གྲུ་གུ། ཚོས་ཕུང་གྲུ་གུ་ལབ་ན་ཨ་ནི་ཀྲོ་མ་ཊིན་ལབ་ར། ཀྲོ་མ་ཊིན་དང་ཨ་ནི་པྲོ་ཊིན་འདི་འདྲས་ཡོད་རེད། ཚོས་ཕུང་ནང་ལོགས་ལ། ཨ་ས་དེ། ལྟེ་སྙིང་གི་ཕྲ་ཚིགས་ནང་ལོགས་ལ། ཚོས་ཕུང་གྲུ་གུ། ཚོས་ཕུང་གྲུ་གུ་ལས་ད་འདི་ཚོ་ལ། ཚོས་ཕུང་གྲུ་གུ་འདི། ཚོས་ཕུང་གྲུ་གུ། འོ་ཡ། ཨ་ནི་འདི་གི་ད་དུང་དཀྱིལ་མ་ལ་ཨ་ནི་ག་རེ་ཡོད་ལབ་ན། སྐྱི་མོ་མེད་པའི། འདིའི་ནང་ལོགས་འདི་ལ་ག་རེ་ལབ་ཡོད་ལབ་ན། ཉིང་ཕྲ་ལབ་ཉིང་ཕྲ། ཁོ་རང་ལ་ག་རེ་ཡོད་ལབ་ན་སྐྱི་མོ་ཡོད་མ་རེད། སྐྱི་མོས་བཏུམས་པ་ཡོད་མ་རེད། ཁོ་རང་འདི་ཤར་རྒྱག་ཁོ་རང་ཨ་ནི་ལྟེ་སྙིང་གི་ཕྲ་ཚིགས་ནང་ལོགས་ལ་ཨེ་འདྲ་རང་སྐྱི་མོས་མ་བཏུམས་པ་བྱས་ཨེ་འདྲ་རང་ཉིད་ད་ག་རེ་ད་ཨོ་པན་ལས་ར་བཞག་བཞག་ཡོད་རེད། ག་རེ་སྐབས་འདུག་ད་ཕྲ་ཚིགས་ལྟེ་སྙིང་གི་ཕྲ་ཚིགས་མཉམ་དུ་ཤར་རྒྱག་ཁོ་རང་མཐུད་སྡོད་རྒྱུ་རེད་ཤག་ད་ང་ཚོ་གི་འདི་བྱས་ད་ནས། ཨ་ནི་ང་རང་ཚོ་གི་ལྟེ་སྙིང་གི་དབང་ཕྲ་དེ། ལྟེ་སྙིང་གི་དབང་ཕྲ་དེ་ཨ་ནི་ག་ཚོད་ལབ་ན། མཁྲེགས་ཞེང་དེ་མའི་ཀྲོ་མི་ཊར་5་གི་མཁྲེགས་ཞེང་ཡོད་རེད་ཁོ་རང་ཚོ་ལ། ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་ད་འདི་བུ་ག་ཅིག་ཡོད་ར། དེ་ག་ནང་བཞིན་གྱི་འདི་བུ་ག་འདི་ཡོད་ས་འདི་ད་སྐྱི་མོ་གཉིས་ཡོད་ར། སྐྱི་མོ་གཉིས་འདི་གི་ཨ་ནི་ཡང་མཁྲེགས་ཞེང་འདི་ག་ཚོད་ལབ་ན་20་དང་40་བར་གྱི་ནེ་ནོ་མི་ཊར། 20་དང་40་གི་ནེ་ནོ་མི་ཊར་གྱི་ཨ་ནི་ལོགས་ཀ་ད་ཁོ་རང་ཚོ་གཉིས། ཁོ་རང་ཚོ་གཉིས་འདི་ག་རེ་ད། ལི་པིད་ཀྱི་བའི་ལེ་ཡར་གཉིས་ཡོད་ར། འདི་པགས་སྐྱི་མོ་འདི་གཉིས་ཀྱིས་བཟོས་བཞག་ཡོད་ར། གཉིས་འདི་ག་བ་ལ་ཐུག་གི་རེད་ལབ་ན་ཐུག་ས་འདི་ཨ་ནི་ལྟེ་སྙིང་གི་བུ་ག་རེད། ལྟེ་སྙིང་གི་བུ་ག་སྐབས་ལ་ཁོ་རང་ཚོ་གཉིས་ཨེ་རེས་ཐུག་གི་ཡོད་རེད། ད་དཔེར་ཆ་བཞག་ན། ལི་པིད་བའི་ལེ་ཡར་གཉིས་རེད་ད་ར། འདི་ག་བ་ལ་ཐུག་གི་རེད་ལབ་ན། ཐུག་ས་འདི་ཨ་ནི་འདི་ལ་ནིའུ་ཀི་ལི་ཡར་པོར་ལ། ད་ལྟ་ངས་དེ་ལ་རི་མོ་ཞིག་སྟོན་བཞག་ཡོད་རེད། འདི་ནང་ལོགས་ལ་གསལ་པོ་གསལ་རྐྱང་བྲིས་བཞག་ཡོད་རེད། ལི་པིད་བའི་ལེ་ཡར་གཅིག་འདི་ཕྲ་ཚིགས་ཕྱོགས་ལ་ར། ཕྲ་ཚིགས་ཕྱོགས་ལ། གཅིག་སའི་ཊོ་པ་ལ་ཛམ་ཕྱོགས་ལ་ར། ཕྲ་ཚིགས་ཕྱོགས་ལ་བྱས། ཕྲ་ཚིགས་ཕྱོགས་ཀྱི་སྐྱི་མོ་འདི་ར། འདི་ནང་ལོགས་འདི། འདི་ཨ་ནི་ལྟེ་སྙིང་ཕྱོགས་ལ་ར། ག་རེ། ལྟེ་སྙིང་ཕྲ་ཚིགས་ཕྱོགས་ལ་ཡོད་པ། འདི་གཉིས་ཀྱི་བར་འདི་སྟོང་པ་འདི། སྟོང་པ་འདི་གི་མཁྲེགས་ཞེང་འདི་ཨ་ནི་འདི་བྱས་20་དང་40་ནེ་ནོ་མི་ཊར་བྱས། འོ་འདི་ནས་ཨ་ནི་འདི་བུ་ག་ཁོ་རང་གི་མཁྲེགས་ཞེང་འདི་ཨ་ནི་100་ནེ་ནོ་མི་ཊར། ནེ་ནོ་མི་ཊར་100་གི་མཁྲེགས་ཞེང་ཡོད་རེད། ཨ་ནི་ད་ང་འོ་ད་བྱ་བ་ཁོང་ཚོ་གི་བྱེད་ལས་སྐོར་ལ་ཏོག་ཙམ་ལབ་ར། ཨ་ནི་ད་ཉིང་ཕྲ། ཉིང་ཕྲ་འདི་ནང་ལོགས་ལ་མང་ཆེ་བ་ག་རེ་ཡོད་ལབ་ན། ཉིང་ཕྲ་འདི་གི་མང་ཆེ་བ་ཕལ་ཆེ་བ་འདི་rRNA། rRNA་བཟོས་ཡོད་རེད། ཁོ་རང་ཚོ་ཡི་rRNA བཟོས། ཨ་ནི་ག་ཅི་ཡོད་རེད། rRNA འདི་ཨ་ནི་སྐྱི་མོ་གི་བུ་ག་ནས་བརྒྱུད་ནས་བཏང་བྱས། ཨ་ནི་ཕྱིས་སུ་ཨ་ནི་རའི་བོ་ཛོམ་བཟོས་ཡོད་རེད། ཁོ་ཚོ་གིས་ད་ཁོ་རང་ཚོ་ཆ་བཞག་ཡོད་ན་རའི་བོ་ཛོམ་བཟོ་མཁན་གཙོ་བོ་འདི་ཨ་ནི་ཉིང་ཕྲ་འདི་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ག་རེ་འདི་ཁོ་རང་གི་ཟུར་ལ་ཡོད་བསྡད་མཁན་གྱི་ཚོས་ཕུང་འདི་ཚོ། ཚོས་ཕུང་གྲུ་གུ་འདི་ཚོ་ར། ཚོས་ཕུང་གྲུ་གུ་འདི་ཚོ་ལ་ཨ་ནི་ག་རེ་ཡོད་ལབ་ན་རིགས་རྫས། རིགས་རྫས་ཡོད་ར། ཨ་ནི་འདི་གི་ད་བཟོ་དབྱིབས་ཅིག་བལྟ་བ་ར། ཚོས་ཕུང་འདི་ཚོ་དང་ད་ལྟ་ག་རེ་ཡོད་ལབ་ན་ཚོས་ཕུང་དང་ཨ་ནི་པྲོ་ཊིན་ལབ་ར། སྤྲི་དཀར། པྲོ་ཊིན་དང་སྤྲི་དཀར་འདི་འདྲས་ཀྱི་ད་འདི་ག་ལབ་ར་ད། ལྟེ་སྙིང་གི་ཕྲ་ཚིགས་ནང་ལོགས་ལ་ཚོས་ཕུང་གི་གྲུ་གུ་དང་དེ་ནང་བཞིན་གྱི་ཕྲ་ཚིགས་འདི་འདྲས་ཡོད་རེད། ཨ་ནི་ག་ཅི་ཡོད་ལབ་ན། ད་ང་ཚོ་གི་མཁྱེན་གསལ་ལྟར་ད་ཚོས་ཕུང་འདི་ཨ་ནི་ཚོས་ཕུང་གྲུ་གུ་འདི་ཨ་ནི་ག་རེ། ཕྲ་ཕུང་འདི་ད་2 གྱེས་དང་4 གྱེས་ལབ་ནས་ཡོད་ར། འདི་སྐབས་ལ་ཨ་ནི་ག་རེ་བྱེད་ལབ་ན། ཚོས་ཕུང་གྲུ་གུ་འདི་ཚོ་མཐུག་པོ་ཞེ་པོ་ཆགས་ར། མཐུག་པོ་ཞེ་པོ་ཆགས་དུས་ཙམ་པ་ལ་མཐུག་པོ་ཆགས་པ་འདི་ལ་ག་རེ་ལབ་ཡོད་ལབ་ན། ཨ་ནི་ཚོས་ཕུང་ལབ་ཡོད་ར། ད་དཔེར་ཆ་བཞག་ན་འདི་འདྲ་འདྲ་ཞིག་ད་ང་ཚོ་གི་ད་རི་མོ་མཐོང་བསྡད་པ་ཅིག་ལ། འདི་ལ་ང་ཚོ་གི་ ཚོད་བུང་ལབ་ར། ཚོད་བུང་ལབ་ར། ཨ་ནི་ད་འདི་ག་རེ་ལབ་ན། ཧ་ལས་པའི་གི་ད་DNA་དང་ཨ་ནི་པྲོ་ཊིན་གི་བཅུད་སྒྲིམ་རྒྱག་རྒྱུ་བརྗོད་ར། འདི་ཚོ་DNA་འདི་ཨ་ནི་པྲོ་ཊིན་ཧིས་ཊོན་ལབ་མཁན་ཅིག་མཉམ་དུ་བཅུད་སྒྲིལ་རྒྱག་བྱས་ད་དཔེ་མི་སྲིད་པའི་མཐུག་པོ་ཆགས་ཡོད་ར། འདི་མཐུག་པོ་ཆགས་དུས་ག་དུས་ཆགས་ཡོད་ལབ་ན། ཨ་ནི་ཕྲ་ཕུང་འདི་200་དང་400་སྐབས་ལ་ཆགས་ཡོད་ར། འོ་འདི་གི་ཨ་ནི་འདི་ལ་འདི་འདྲ་མཐུག་པོ་ཆགས་པ་འདི་ལ་ཚོད་བུང་བྱས། ཨ་ནི་མཐུག་པོ་མེད་པའི་སྐབས་ལ་ཨ་ནི་ཚོད་བུང་གྲུ་གུ་ལབ་བྱས། ཨ་ནི་ཚོད་བུང་འདི་གཉིས་ཆ་འདི་གི་ཨ་ནི་གཅིག་འདི་ལ་ག་རེ་ལབ་ལབ་ན། ཚོད་རྩི་ལབ་ཡོད། ཚོད་རྩི། ཚོད་རྩི་བྱས་ས། ཨ་ནི་ད་ལབ་དུས་འདི་ཀྲོ་མ་ཊིན་ཕའི་བར་བྱས། ཀྲོ་མ་ཊིན་ལབ་ནི་ར་ཚོད་བུང་གྲུ་གུ་བྱས། ཨ་ནི་འདི་ཚོ་ལ་འདི་ཁྲོ་མོ་ཛོམ་ཆགས་ཡི་ར། ཁྲོ་མོ་ཛོམ་འདི་ཨ་ནི་ག་རེ་མཐུག་པོ་ཆགས་རྒྱུ་འདི་རྣམ་པ་བྱས། ཨ་ནི་མཐུག་པོ་ཆགས་རྒྱུ་གི་རྣམ་པ་གི་ཨ་ནི་ཡ་གཅིག་འདི་ལ་ཚོད་རྩི་ལབ་ཡོད་རེད། ཨ་ནི་ད་ང་ཚོ་བུ་ག་འདི་ད་ཅི་ངས་ཏིས་ཅིག་འགྲོ་ས། བུ་ག་འདི་ལ་ག་རེ་ཡོད་ལབ་ན། བུ་ག་འདི་ལ་ངས་རི་མོ་ཞིག་བཏོད་བཞག་ཡོད་རེད། རི་མོ་འདི་ལ་བལྟས་པ་ཡིན་ན་བུ་ག་འདི་ཁོ་རང་ཡང་བུ་ག་ཨེ་འདྲ་བུ་ག་གཅིག་པོ་ཞིག་མེད་པ་བྱས། བུ་ག་འདི་ད་ཆགས་སྟངས་འདི་ག་འདྲ་ཅིག་ལབ་ན། ཨ་ནི་སྤྲི་དཀར་མང་པོ་ཞིག་གི་སྤྲི་དཀར་མང་པོ་གི་བརྒྱུད་རིམ་འདི་འདྲ་མཐུད་བྱས་ཨ་ནི་བཟོས་ཀྱི་ཡོད་རེད། སྤྲི་དཀར་མང་པོ་འདི་གིས་ཨ་ནི་ག་རེ་ལ་ཕན་ཐོགས་ཀྱི་ཡོད་ལབ་ན། ཨ་ནི་ད་ང་རང་ཚོ་ནང་ལོགས་ལ་ད། ནང་ལོགས་ནས་ཕྱི་ལོགས་ལ་དྲན་དང་ཕྱི་ལོགས་ནས་ནང་ལོགས་ལ་སླེབས་དེ་ནས་མང་པོ་ར། པྲོ་ཊིན་ལ་སོགས་པ། ཨ་ནི་དེ་ག་ནང་བཞིན་གྱི་mRNA་ར། མེ་སེན་ཇར་RNA་དེ་ཚོ་ང་ཚོ་ནང་ལོགས་ནས་བཟོས་བྱས་ཕྱི་ལོགས་ལ་བཏང་གི་ཡོད་ར། བུ་ག་བརྒྱུད་ནས། འོ་དེ་ཚོ་ཡར་མར་བཏང་ཡ་དེ་ལ་ཡར་མར་བཏང་ཡ་བྱས། འདི་བུ་ག་དེ་གལ་ཆེན་པོ་ར། ཡང་ནང་བཞིན་པྲོ་ཊིན་དེ་ཚོའི་དམིགས་བསལ་ག་རེ་བྱུང་ལབ་ན། ཕྱིའི་ངོས་སུ་ཨ་ནི་པྲོ་ཊིན་ཟ་ཁོང་ད། བུ་ག་དེ་ཚོ་ཡོད་ར། བུ་ག་དེ་ཚོ་གི་ཕྱི་ངོས་སུ་ཡོད་བསྡད་པའི་ཨ་ནི་པྲོ་ཊིན་གྱི་ད་སྤྲི་དཀར་གྱི་དུས་དུས་རགས་པ་དེ་ཚོ་ཨ་ནི་ནང་ལོགས་ལ་དབོར་འདྲེན་བྱས་ལ་ཨ་ནི་རོགས་པ་བྱེད་ཡོད་རེད། ག་རེ་ལབ་ན་ཨི་ཁུང་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། བུ་ག་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། འདི་ལ་དངོས་གནས་བྱེད་དུས་ཙམ་ལ་དུས་དུས་རགས་པ་དེ་ཚོ་ཤོང་ཡས་ཀྱི་ཐབས་ཤེས་ཁོ་རང་ཡོད་མ་རེད། ཡིན་ན་ཡང་ཁོ་རང་གི་བུ་ག་འདི་གི་ཟུར་ལ་ཨ་ནི་ད་བུ་ག་འདི་ཆགས་སྟངས་འདི་ཨ་ནི་ག་རེ་སྤྲི་དཀར་མང་པོ་ཅིག་གི་ཆགས་ཡོད་དུས་ཙམ་པ་ལ་ཨ་ནི་དུས་དུས་རགས་པ་ཅིག་ཡིན་ན་ཡང་ཨ་ནི་ནང་ལོགས་ལ་འཛུལ་ཐུབ་ཡོད་ར། དུས་དུས་རགས་པ་དཔེར་ན་ཆ་ཧིས་ཊོན་འདྲ་བོ་ཅིག་ཡིན་ན་ནང་ལོགས་ལ་གོ་ཡོད་ར། ཨ་ནི་ནང་ལོགས་ལ་འཛུལ་ཐུབ་ཡོད་དེ་འདྲ་ཅིག་ཨ་ནི་ཝཊ་སན་གྱིས་སྤྱི་ལོ་1959་ལོ་ལ་ག་རེ་བཏོན་ཡོད་ལབ་ན། ཨ་ནི་འདི་ལྟེ་སྙིང་གི་སྐྱི་མོ་གི་ཡོད་ར། ཁྱོན་ཡོངས་ཀྱི་ཨ་ནི་ཚད་བརྗོད་ར། ཁྱོན་ཡོངས་ཀྱི་ཨ་ནི་རྒྱ་ཁྱོན་གྱི་ད་ཁྱོན་ཡོངས་ཀྱི་ད་འདི་བརྒྱ་ཆ་འདྲ་བོ་ཅིག་ལྟ་ཡོད་ན་བརྒྱ་ཆ་10་ཁོ་རང་ཨ་ནི་བུ་ག་དེ་ཚོ་གིས་ལེན་ཡོད་བ། དེ་འདྲ་ཞིག་ཝཊ་སན་གྱིས་ཁོ་རང་གིས་1959་ལ་བཏོན་ཡོད་རེད། དེ་ཡང་སུས་ག་ཅིག་ལྟེ་སྙིང་ལ་ལྟ་ཡོད་ལབ་ན། ནུ་ནུའི་སེམས་ཅན་དེ་ཚོ་ར། མེ་མེ་ལི་ཡན་སེལ་ལབ་ར། མེ་མེ་ལི་ཡན་ཨེ་ནི་མལ་སི་དེ་ཚོ་གི་སེལ་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་ཨ་ནི་ག་རེ། ཁོ་རང་ཚོ་གི་ལྟེ་སྙིང་དེ་ཚོ་གི་ཨ་ནི་སྐྱི་མོ་དེ་ལ་ཨ་ནི་བུ་ག་དེ་ཚོ་གིས་རང་ས་ཆ་ག་ཚོད་ཟ་ཡི་འདུག་ལབ་ན། ལེན་གྱི་འདུག་ལབ་ན་ཨ་ནི་ཡང་མིན་ན་ཁྱབ་ཀྱི་འདུག་ས་ཆ་ག་ཚོད་ཁྱབ་ཀྱི་འདུག་ལབ་ན་བརྒྱ་ཆ་10་ཁོ་རང་བུ་ག་དེ་ཚོས་རང་ལེན་གྱི་ཡོད་ར། ཨ་ནི་ལྟེ་སྙིང་གི་ར་ལྟེ་སྙིང་གི་སྐྱི་མོ་གཉིས་ཡོད་ར། སྐྱི་མོ་གཅིག་འདི་ད་ཅི་ལ་ནང་བཞིན་ཨ་ནི་ག་རེ་ལྟེ་སྙིང་གི་ཕྲ་རྩི་ཕྱོགས་ལ་ཡོད་ར། ལྟེ་སྙིང་ཕྱི་ངོས་སུ་འདི་ཨ་ནི་ག་རེ་ཕྲ་ཕུང་གི་ཕྲ་རྩི་ཕྱོགས་ལ་ཡོད་ར། ཨ་ནི་ནང་ལོགས་འདི་ལ་ཆ་བཞག་ཡོད་ན། འདི་མ་ཟད་ད་དུང་ག་རེ་ཡོད་ལབ་ན། ནང་ལོགས་ལ་ཨ་ནི་ནང་ལོགས་ཀྱི་འདི་སྐྱི་མོ་འདི་ལ་ཨ་ནི་ག་རེ་མཐུད་དུ་ཡོད་ལབ་ན། ཨ་ནི་ཕི་ལ་མེན་ཊི་ནི་མའི་ཀྲོ་ཕི་ལ་མེན་ཊི་ལབ་ར། མའི་ཀྲོ་ཕི་ལ་མེན་ཊི་ནིའུ་ཀི་ལི་ཡར་ལེ་མེ་ལ་ལབ་འདུག་དྲ་བ་ནང་བཞིན་འདི་འདྲ་ཡོད་ཡ་བྱས། ཁོ་རང་ཚོ་གིས་ག་རེ་བྱེད་ལབ་ན། ཨ་ནི་འདི་སྐྱི་མོ་འདི་གི་བཟོ་དབྱིབས་འདི་དེ་འདྲ་ཅིག་རང་དེ་ཅིག་ལ་རོགས་པ་བྱེད་འདུག་ཁོ་རང་ཚོ་གིས་ར་དྲ་བ་དེ་འདྲ་ད་དེ་འདྲའི་འདྲ་བོ་ཅིག་གིས་ད་རོགས་སྐྱོར་བྱས་ར། སྐྱོར་རེས་ཀྱི་ད་བཟོ་དབྱིབས་འདི་དེ་འདྲ་རང་དེ་ལ་སྐྱོར་གྱི་ཡོད་པ་དེ་འདྲ་སྟོན་ཤག་ཨ་ནི་ད་ང་རང་གིས་དེ་རིང་དེ་ཙམ་ཞིག་ལབ་པ་ཡིན་ར། ཨ་ནི་དབང་གྲགས་ད་ལྟ་ལྟེ་སྙིང་མ་གཏོགས་ཕྱིན་ཡོད་མ་རེད། ཨ་ནི་ཁ་ས་དེ་དབང་གྲགས་གཞན་པ་དེ་ཚོ་ཨ་ནི་རྗེས་མའི་བདུན་ཕྲག་ལ་ ཡིན། ཨ་ནི་དམིགས་བསལ་གྱི་ཨ་ནི་གལ་སྲིད་ད་ནོར་འཁྲུལ་ཤོར་བ་དང་ཨ་ནི་ད་ནང་བཞིན་གྱི་ད་ག་རེ་ད་ཕ་སྐད་གཙང་མ་སྐྱོན་མ་ཐུབ་པ་འདི་ལ་ཨ་ནི་ང་དགོངས་པ་མ་ཚོམ་ཞུ་ཡ་ཡིན། ཐུགས་རྗེ་གནང་།